དྲ་གྲོགས་མང་པོ་ཅིག་གིས་ཡིན་ན་ལོ་གསར་གྱི་ཁ་ཟས་འདྲ་དང་འདྲ་ཅིག་མཉམ་ཅིག་ཞུ་རོགས་གསུང་གི་དེ་ལས་ད་བྲེལ་ལས་རྐྱེན་པས་ཡིན་ན་ཅིག་ཞུ་ལོང་རག་མ་བྱུང་ལ། ད་དེ་རིང་ཡང་ལྷན་རྒྱས་ཚོ་ལ་ཡང་མི་ཚོ་ཕྱི་ལོགས་ནས་ཉོས་ནང་བཞིན་ཡང་སྙིང་རྗེ་མོ་བཟོ་ཡ་འདྲ་ཡོད་མ་རེད། དེ་ལས་ཡིན་ནའི་ལས་ཁྲ་ཁྲ་པ་ཁྲ་ཁྲ་ཅིག་ཡོད་ལ། འོ་འདྲ་བྱས་ད་ནང་ལོགས་ཀྱི་གྲུབ་ཆ་ལ་ཡིན་ན་སོ་སོས་བླུག་ཡག་སོང་ཙང་ཡང་བཅུད་ཆེ་ཐག་ཆོད་ཡོད་ལ། འདིའི་བཟོ་སྟངས་འདི་གཅིག་ཤེས་པ་ཡིན་ན་སྟབས་བདེ་པོ་ཞེ་པོ་རེད། གཤམ་ལ་ཡ་འདིའི་བཟོ་སྟངས་འདི་སྦྱར་གནང་འདུག་ལ། ཡ་གྲོ་ཞིབ་འདི་བརྩིས་གནང་འདུག་ལ། གྲོ་ཞིབ་འདི་ཡིན་ན་རྒྱ་མ་4་ཙམ་ཅིག་བརྩི་བཞིན་ཡོད། བྱས་ཙང་ཞོ་སྟོན་འོ་མ་དེ་ནས་ཤོག་ཆག་གང་ཅིག་དང་དེ་ནས་སྒོ་ང་གཉིས་ཅིག་སྦྱར་བ་ཡིན་ལ། ད་དེ་ནས་ཅི་ནི་ལེགས་ཙམ་ཅིག་བླུགས་པ་ཡིན། ཅི་ནི་དེ་ཡིན་ན་ལྷན་རྒྱས་ཚོ་མངར་ཆ་ཆོས་ག་ལོས་ལ་ཡ་གཟིགས་གནང་དང་། ད་དེ་ནས་སྣུམ་ལེགས་ཙམ་ཅིག་བླུགས་པ་ཡིན་ལ། སྣུམ་མང་པོ་བླུགས་ན་ཨ་ནི་ཁ་ཟས་དེ་ཡང་ཟིལ་འགྲོ་ཉེན་འདྲ་ཆགས་འགྲོ་གི་རེད་ལ། ཏིག་ཙམ་ཅིག་བླུགས་ན་ད་སྐམ་པོ་མ་ཆགས་བྱས་ཡག་པོ་ཅིག་འདུག་ལ། ད་དེ་ནས་སོ་ཌ་ལེགས་ཙམ་ཅིག་བླུགས་པ་ཡིན་ལ། ད་དེ་རིང་འདི་ལ་ཅའོ་མོ་ཧྥན་བླུགས་མ་རེད་ལ། ང་རང་ཚོ་འདི་བསགས་བསགས་ཚ་པོ་ཞེ་པོ་བྱས་ན་བཟོ་ལྟ་འདི་ཕར་འདྲ་འདྲ་པག་ཙམ་འདྲ་ཆགས་འགྲོ་གི། དེ་ནས་ཆུ་དྲོན་ཆང་ཅིག་བླུགས་བྱས་ལ། ད་གྲོ་ཞིབ་འདི་སྐམ་ལ་འཚམ་པོ་ཅིག་བརྩིས་ན། སྐམ་མ་དྲགས་སླ་མ་དྲགས་འཚམ་པོ་ཅིག་བྱུང་ད་ཡག་པོ་ཅིག་འདུག་ལ། ད་འདི་རྩི་མཐོང་པོ་ཅིག་གནང་བྱས་ལ། འདིའི་ཁ་ལ་འགྱིག་ཤོག་ཅིག་བཀབ། ཆུ་ཚོད་1་ཙམ་ཅིག་ཕར་ང་ཐོང་ལ་བཅུག་གནང་ད། ད་དུས་ཤུགས་ལ་ཡང་ང་ཚོའི་གི་དེ་ཕོར་པའི་ནང་ལ་ཨ་ནི་ཁ་ཟས་འདི་སྒང་ལ་ཡ་བྱུག་ཡག་གི་ཡང་ཚོས་འདི་ཕར་སྦྱར་གནང་འདུག་ལ། ཚོས་འདི་ཡིན་ན་ཤོག་ཆག་ཤོག་ཆག་ཉོ་ཡག་འདུག་ག་ལ། ཚོས་འདི་སོ་སོ་སོ་ཁ་ཁ་འདྲ་སེ་སྦྱར་གནང་བྱས་ཆུ་ལེགས་ཙམ་ཅིག་བླུགས། དཀྲུག་དཀྲུག་ཡག་པོ་ཅིག་བཏང་བྱས་བཞག་གནང་། ད་གྲོ་ཞིབ་འདི་ཆུ་ཚོད་1་ཙམ་ཅིག་མར་བསྙལ་བྱས་བཞག་པ་ཡིན་ཏེ། སག་སག་ད་ཧ་ལས་ཚད་ཆགས་ཡོད་མ་རེད། དེ་ལས་ང་དང་པོ་རུ་ཅིག་བྱུང་ཤག་ལ། ད་ཁ་ཟས་འདི་ལ་ཡིན་པ་ན་ཡང་སག་སག་ཧ་ལས་ཚད་ཆགས་རྒྱུ་མི་འདུག་ད་དེ་ནས་ང་རང་ཚོ་ཏོག་ཙམ་ཏོག་ཙམ་འདྲེས་མ་གཏུབ་གནང་བྱས་དེ་ནས་སྒོར་སྒོར་བཟོས་གནང་ཤོག་ལ། ད་སྒོར་སྒོར་དེ་ལེབ་ལེབ་དེ་ཡིན་ན་ཡང་སྲབ་སི་སི་འདྲ་བཟོས་གནང་ཤོག་ལ། མཐུག་པོ་འདྲ་བཟོ་རྒྱུ་མི་འདུག་ལ། ག་ཚོད་སྲབ་པ་བྱུང་ནས་ཡང་ཡག་ག་འདུག་ལ། ད་དེའི་ཁ་ལ་ཡང་ང་རང་ཚོ་ཚོས་སྣ་ཁ་རེ་རེ་དེ་ཕར་ཚོས་དེ་སྙོམས་པོ་ཅིག་ཕར་ཕག་སི་གས་བྱུག་བྱས། དེ་ཆ་ཚང་བྱུག་ཚར་བ་དང་དེའི་ཁ་ལ་ཡང་གྲོ་ཞིབ་ཅིག་བྱུག་གནང་ཤོག་གཞན་མ་གཏོགས་ཕར་ཚུར་བཏབ་རྩིས་རྒྱག་དུས་ཡང་འབྱར་འགྲོ་གི་རེད་ལ། ད་དེ་ནས་ཕར་མཛུབ་གུ་གཉིས་གསུམ་ཙམ་ཅིག་གི་རྒྱ་ཆེ་ཆུང་ཙམ་ཅིག་ཡར་བཏབ་རྩིས་རྒྱག་དེ་ནས་ང་རང་ཚོ་ཚལ་ཏོག་གས་དེ་འདྲ་སེ་ད་རྐང་བདུན་ཅིག་མར་བཤགས་གནང་ཤོག་ལ། རྐང་བདུན་བཤགས་གནང་དང་ཨ་ནི་དེ་ཆེ་ཆུང་ཡག་པོ་ཅིག་ཡོང་གི་ལ། ད་དེ་རྩེ་དེ་གཉིས་ཡིན་ན་ཡང་མཛུབ་གུས་འདྲ་སེ་ཕར་ཇག་ཇག་ཡག་པོ་ཅིག་བཏང་གནང་བྱས་ཡག་པོ་ཅིག་སྦྱར་བ་ན། དེ་ནས་ང་རང་ཚོ་ཨམ་པང་སྒང་ལ་མར་བཞག་གནང་བྱས། དེ་རྩེ་དེ་གཉིས་ནས་འཐེན་གིན་འཐེན་གིན་བྱས་བྱས་འདྲ་སེ་ཕར་ཚུར་ཞོ་རེ་རེ་ལ་ཡར་གསུམ་གསུམ་འདུག་སེ་བྱས་བྱས་མར་ཐང་ཙ་ཐང་ཙ་བྱས་བྱས་རྩེ་དེ་ཕར་ཇག་ཇག་བཏང་ཙ་བྱས་བྱས་མར་བཟོས་གནང་དང་ཨ་ནི་སྙིང་རྗེ་མོ་ཅིག་ཆགས་འགྲོ་གི་ལ། བཟོས་གནང་དང་། ད་ཚོས་གཞི་རེ་རེ་དེ་ཡིན་ན་སྣ་ཁ་མ་གཅིག་རེ་རེ་དེ་ལྷན་རྒྱས་ཚོ་ར་རེ་རེ་བྱས་བྱས་ཁོ་འདྲ་སེ་བཟོས་གནང་དང་ཨ་ནི་ཁམས་གཙང་མ་བྱས་ཡང་སྙིང་རྗེ་མོ་ཅིག་ཡོང་གི་འདུག་ག་ལ། ད་དེ་འདྲ་སེ་བྱས་བྱས་ངེད་ལ་ཡ་ཁ་ཟས་བཟོ་ཡག་དེ་གས་ཆ་ཚང་བཟོས་གནང་དང་ཨ་ནི་ཁྱུག་ཙམ་སྐྲ་རྩེ་རིང་འདི་ད་ཁྱུག་ཙམ་ཅིག་རེད་པ་ལ། ད་དེ་རིང་ད་དུང་ངེད་ཀྱི་འདི་གཏུབ་ཡག་དེ་ཆེ་དྲགས་འགྲོ་བྱས་ཤག་དེ་ནས་ང་རང་ཚོ་སྣུམ་དེ་100%ཆགས་པ་དང་ཁྱུག་ཙམ་ཅིག་མར་གྲང་རུ་བཅུག་གནང་བྱས། 80%ཙམ་ཅིག་གི་ཚ་པོ་ཅིག་བསྡད་པ་ན། དེ་ནས་མེ་དེ་ལྕགས་ཆུང་ང་བཏང་བྱས་སྣུམ་དང་པོ་དང་རྐྱང་དེ་ཡིན་ན་ཚ་པོ་ཞེ་པོ་རེད་པ། བྱས་ཙང་ཁྱུག་ཙམ་ཅིག་ལ་ཚུར་དམར་པོ་དམར་ནག་སོགས་འདྲ་བྱས་ན་ཁོ་ཚོས་དེ་དབྱེ་བ་མ་ཆོད་པ་བྱས་སྙིང་རྗེ་མོ་མི་འདུག་ག་ལ། ཙང་དང་པོ་དེ་ལ་ཡིན་ན་མེ་ཆེན་པོ་རང་བཏང་རྒྱུ་མི་འདུག་ལ། དེ་ནས་མེ་འབྲིང་ཙམ་ཅིག་གི་བཀྲག་གནང་དང་སྙིང་རྗེ་ཡོང་གི་ལ། ཨ་ལོ་སྐྱོན་གིན་སྐྱོན་གིན་བྱས་བྱས། དེ་འདྲ་སེ་བཟོས་གནང་དང་བྲོ་བ་ཡང་ཞིམ་པོ་བྱས་སྙིང་རྗེ་མོ་ཅིག་བྱུང་སོང་ལ། འདུག་སེ་བྱས་བྱས་དེ་རིང་ང་རང་ཚོ་གི་ཁ་ཟས་དེ་འདྲ་དང་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་དགོས། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་བོད་ཚེས་15་སོང་ཙང་ཨ་ལ་ཡང་ལྷན་རྒྱས་ཚོ་ལ་ཡང་ཕྱུར་ར་བག་ལེབ་ཞིམ་པོ་ཅིག་བཟོ་སྟངས་ཅིག་མཉམ་སྤྱོད་ཞུ་གི་ཡིན། ད་ལ་ཡང་ང་རང་ཚོ་ཤ་མ་མཆོད་མཁན་མང་པོ་ཡོད་རེད་པ་ལ། ཕྱུར་ར་བག་ལེབ་འདི་ཡིན་ན་འབོལ་པོ་བྱས། ཨ་ནི་བྲོ་བ་ལ་ཞུ་དགོས་ཡག་ཁོ་རང་ཡོད་མ་རེད། བཅུད་ལ་ཆེ་ཐག་ཆོད་ཡོད་ལ། དེ་འདྲ་སེ་བཟོས་གནང་དང་མཚམས་མཚམས་ཞོར་ཟས་གནང་ནའི་རེད། ཡང་སྤུ་གུ་ལ་ཡང་ཞོར་དུས་ཚ་པོ་བྱས་ནའི་ལས་ཡག་པོ་ཅིག་འདུག་ལ། ཨ་ནི་ད་ང་རང་ཚོ་སྔ་རྒྱུན་བཞིན་ངེད་ལ་ཡང་གྲོ་ཞིབ་འདི་བསྙལ་གནང་འདུག་གྲོ་ཞིབ་འདི་ནང་ལ་ཡིན་ན་ངས་དེ་གྲོ་ཞིབ་འདི་ལ་རྒྱ་མ་དོ་ཙམ་བརྩི་བཞིན་ཡོད། ཨ་ནི་ཅའོ་མོ་ཧྥན་ཁེ་2་ཙམ་ཅིག་དང་། དེ་ནས་དེ་སོ་ཌ་ལེགས་ཙམ་ཅིག་བླུགས་གནང་བྱས་བག་ལེབ་ལ་སོ་ཌ་བླུགས་གནང་དང་བྲོ་བ་ཆེ་ཡོད་རེད། སོ་ཌ་མང་ཉུང་དེའི་ནང་ང་རང་ཚོ་ཅའོ་མོ་ཧྥན་ལས་ད་ལྟ་གཅིག་གི་ཉུང་ང་བླུགས་གནང་བྱས་ལ། ད་དེ་ནས་དེ་རིང་ངས་དེ་སྒོ་ང་རྐང་གཉིས་ཅིག་བཅག་པ་ཡིན། ལྷན་རྒྱས་ཚོ་ར་ཡང་དེ་རིང་སྒོ་ང་མཆོད་ཀྱི་མེད་ན་ཨ་ནི་ཡང་མ་སྐྱོན་ནས་འགྲིག་གི་རེད་པ་ལ། དེ་ནས་དེ་འོ་མ་མངར་ཆ་མེད་ཀྱོག་དེ་ནས་གང་ཅིག་དང་། དེ་ནས་ལྷག་མ་དེ་ཡིན་ན་ཆུ་དྲོན་ཆང་ཅིག་བླུགས་ཡིན། ཆུ་དྲོན་ཆང་བླུགས་ན་གྲོ་ཞིབ་དེ་ལངས་ཡག་མགྱོགས་ཡོད་རེད། དྲོད་ཡོད་ཙང་། ད་གྲོ་ཞིབ་དེ་སྐམ་ལ་འཚམ་པོ་ཅིག་རྫིག་མཐོང་པོ་ཅིག་གནང་ཤོག་ཨ་ལ། དུང་པའི་ནང་འདུག་བྱས་བྱས་རྫིག་མཐོང་པོ་མེད་ན་ཨ་ནི་ཨ་འདག་གང་འཐེན་ནས་བྱས་ཡག་པོ་ཅིག་བརྫིས་གནང་དང་བག་ལེབ་དེ་ཅིམ་ཀྲེ་ཀྲེ་རེ་ཅིག་བྱས་སོ་རྒྱག་ཤེས་ཡོད་པའི་བཟོ་ཅིག་ཡོད་རེད་ལ། དེ་ནས་གྲོ་ཞིབ་དེ་སྐམ་ལ་འཚམ་ཐག་ཆོད་རྫིག་མཐོང་ཐག་ཆོད་ཅིག་གནང་བྱས། ང་ཡིན་པ་ན་ལས་མཚམས་བཞག་བྱས་སོང་ཙང་ལ་ཉི་མ་དང་ཡོད་མ་ར། ངས་དེ་ཕོ་སྐེ་ལ་ཡར་བསྒྲིལ་བྱས་ཆུ་ཚོད་2་ཙམ་ཞིག་འགྱིག་ཤོག་ནང་བླུགས་བྱས་བསྙལ་བྱས་བཞག་པ་ཡིན། ཨ་ནི་དུས་ཤུལ་ལ་ཡ་ད་ངས་ཀྱི་ཆུ་ཞིབ་དེ་ཡིན་པ་ན་ཨ་ནི་ཀོང་པོའི་ཆུ་ཞིབ་དེ་རེད། བང་བདེ་པོ་ཞེ་པོ་བ་རེད། ཆུ་ཁོལ་བླུགས་དང་སྐར་མ་10་ཙམ་བང་འགྲོ་གི་རེད། ཁྱེད་རང་ཚོ་ཡང་ཆུ་ཞིབ་མཁྲེགས་ཙམ་འདྲ་ཡིན་ན་ཨ་ལ་ཡང་རྒྱུན་རིང་ཙམ་བང་བྱས་བཞག་གནང་དང་། དེ་ནས་ད་མར་དེ་ཡིན་པ་ན་ཨ་ནི་སོ་སོ་ཡང་མཆོད་ཡག་ཞག་རྩི་མཆོད་ཡག་མང་ཉུང་བྱས་བྱས་བླུགས་གནང་དང་། ང་ཚོ་ཡིན་ན་ཡང་ལས་མར་ཞག་རྩི་གནང་སྟངས་རང་ཡོད་མ་རེད། ཆ་ཚང་ལོག་ལོ་ཆུང་ཆུང་སོང་ཙང་། ཨ་ནི་འོ་འདུག་བྱས་བྱས་དབུལ་པོ་ལུག་ནང་ལ་ཡང་ངས་བཞུར་པ་ཡིན། ལྷན་རྒྱས་ཚོ་རང་ཧ་ཡང་བྱས་བྱས་དེ་ནས་མེ་ལྕེ་སྒང་ལ་བཞུར་ནས་འགྲིག་གི་རེད་པ་ལ། བས་ཚིག་རིས་ཐེ་རུ་མ་བཅུག་བྱས་མར་བཞུར་ཙམ་བྱུང་དང་འགྲིག་རེད། དེ་ནས་ཆུ་ཞིབ་དེ་ནས་བང་ཚ་དུས་ཙམ་པ་ཆུ་དེ་ཡག་པོ་ཅིག་བཙིར་ར་གནང་། ཆུ་ཞིབ་ཆུ་དེ་ཡག་པོ་ཅིག་བཙིར་གནང་དང་ཨ་ནི་བག་ལེབ་པའི་གླ་ཆ་ག་ཆ་མ་ཆག་བྱས་ཡག་པོ་འཇོ་བ་རེད་ལ། དེ་ག་ཙམ་ཅིག་བྱས་བྱས་ད་ཆུ་བཅད་བསྡད་ཡོད་མ་རེད། དེ་ནས་ང་རང་ཚོ་དེའི་ཁ་ལ་མར་བཞུ་རྒྱུ་དེ་བླུགས་གནང་། དེ་ནས་ད་བུ་རམ་སྤྱིར་བཏང་བུ་རམ་འདྲ་ཡོད་ན་དེ་འདྲའི་བླུགས་ནས་འགྲིག་རེད་ལ། མང་ཉུང་དེ་ཡིན་ན་མངར་ཆ་མཆོད་ཉེ་ལོས་བྱས་བྱས་དེ་སྐྱོན་པ་གནང་ཅིག་ངས་ཡིན་པ་ན་ཧུང་ཐང་ཟེར་གྱི་མེད་པས་ལ། འོ་ ཨོ་ད་དེ་བླུགས་པ་ཡིན། ཞོགས་ཇ་བཏུང་ཚར་སྐྱོ་བྱས་ཡང་ཁོ་སྟབས་བདེ་པོ་ཅིག་འདུག་ག་ལ། ད་དེ་གས་དཀྲུག་དཀྲུག་མཉམ་ཐག་ཆོད་ཅིག་བཏང་གནང་བྱས་ན་འོ་འདུག་བྱས་བྱས་ང་རང་ཚོ་བག་ལེབ་ཕྱུ་ར་བག་ལེབ་ནང་ལོགས་བླུག་ཡག་དེ་འདུག་བྱས་བྱས་གྲ་སྒྲིག་བྱས་ཚར་བ་རེད་ལ། ད་གྲོ་ཞིབ་དེ་ཆུ་ཚོད་2་ཙམ་ཅིག་བསྙལ་ཚར་དུས་ཙམ་པ་ཨ་ནི་སག་སག་ཡག་པོ་ཞེ་པོ་ཅིག་ལངས་ཤག་ལ། ཅང་མོ་ཧྥན་དེ་བསྙལ་བའི་གཞུག་གུ་ལ་ནི་ཡང་གྲོ་ཞིབ་སོབ་སོབ་མ་ཆགས་ཟེར་མཁན་ཅི་ཡོད་མ་རེད་ལ། བསྙལ་དྲགས་བྱས་སྐྱུ་རུ་མུ་རུ་འདྲ་ཅིག་གས་ཆགས་མ། ད་དེ་སག་སག་སག་ལ་ཡ་ཙི་སྐྱུ་རུ་རོབ་ཙམ་ཅིག་སྐྱོན་གནང་བྱས་ཕུ་དེ་གས་འཐེན་པའི་བཟོ་གནང་། དེ་ནས་པགས་ཚད་བཟོ་གནང་། པགས་ཚད་དེ་ཆེ་ཤོས་དེ་ཡིན་པ་ན་ང་རང་ཚོ་ཕྱི་ལོགས་མན་ཏུ་བཙོང་སའི་ནང་ལ་ཡ་བག་ལེབ་སྒོར་མོ་རེ་རེ་བྱེད་མཁན་ཅིག་ཡོད་པ། དེ་ལས་ཆེ་མ་བཟོ་བྱེད་ལ། དེ་ལས་ཆེ་བཟོས་ན་པགས་ཚད་འདྲ་ཡང་ཞིམ་པོ་མེད་པའི་བཟོ་ཅིག་ཡོད་རེད། ཕར་མིག་མཐོང་བ་རང་ནས་རྒྱག་མཁན་བཟོ་ཅིག་འདུག་ཨ། དེ་ལས་ཆུང་ཙམ་བཟོ་ཡ་བྱུང་ན་ནི་ཡག་ཤོས་རེད་པ་ལ། ཞལ་ལག་ཐང་ཀ་འགྲོ་བྱེད། ད་དེ་གས་སྒོར་སྒོར་སྔོན་ལ་ཡ་སྒོར་སྒོར་བཟོས། དེ་ནས་ཨ་ནི་ལེབ་ལེབ་མར་རོབ་ཙམ་ཅིག་བཟོ་ན་ལེབ་ལེབ་སྲབ་པོ་ཧ་ལས་བཟོ་མ་རེད། ད་དེ་ནས་དེའི་ནང་ལ་ཡ་ང་རང་ཚོ་ཕྱུ་ར་སྦྱངས་བཞག་རྒྱུ་དེ་བླུགས་ན། དེ་ནས་ང་རང་ཚོ་མོག་མོག་ཁ་བསྡམ་མཁན་ནང་བཞིན་བྱས་བྱས་ཚུར་རུབ་རུབ་བཟོས་བྱས་ལ་ཁ་དེ་ཕར་དམ་པོ་གནང་བྱས་ལ། ཨ་ནི་འདུག་བྱས་ཨ་ལས་སྔོན་ལ་ཆ་ཚང་བཟོས་ཚར་ཚར་བར་དུ་ལེབ་ལེབ་མ་བཟོས་པ་འདུག་བྱས་པ་རེད་པ་ལ། ང་རང་ཚོ་གྲོ་ཞིབ་དེ་ཁ་དེ་གས་ཚུར་སྦྱར་བའི་བཟོ་བྱས་ཨ་ནི་ལེབ་ལེབ་བཟོ་དུས་ཕར་མ་སྡོད་པ་བྱས་ཡག་པོ་བྱས་པ་རེད་ལ། ད་དེ་གས་ཆ་ཚང་བཟོས་ཚར་བ་དང་། ད་དེ་ནས་ང་རང་ཚོ་ལེབ་ལེབ་བཟོ་གནང་བྱས་རྒྱུག་རིགས་ཀྱི་ད་ལེབ་ལེབ་སྲབ་པོ་ཧ་ལས་འདྲ་བཟོ་མ་གནང་བྱས། ད་ང་རང་ཚོ་ཕི་གཅིག་གིས་ཀྱི་ཐུབ་ལུས་ལས་ད་ལྟ་གཅིག་ཐུབ་པའི་བཟོ་བྱས་འོ་ད་དེ་འདྲ་ཅིག་བཞག་པ་རེད་པ་ལ། ཨ་ནི་གལ་སྲིད་བ་ལང་མེ་ཆུང་ཆུང་འདྲ་བཏང་ཡ་ཡོད་པ་ཡིན་ན་དེ་ལས་ད་ལྟ་གཅིག་གིས་ཡང་ཐུབ་པའི་བཟོ་ནས་ལས་ཡོང་གི་འདུག་ག་ཤེས་མ་གཏོགས་ཡང་བ་ལང་མེ་ཚ་པོ་འདྲ་ཡིན་ན་ཡང་ཐུབ་དྲགས་པ་ཡིན་ན་ནང་ལོགས་མ་ཚོས་པའི་བཟོ་ཅིག་རེད། གང་ལྟར་བཀྲམ་ཐུག་དེ་འོ་ད་དེ་ག་ཚོད་ངས་ཟུར་དེ་བཞག་རྒྱུ་དེ་ག་ཚོད་བྱུང་ད་འགྲིག་གི་ལ། ད་དེ་གས་ཆ་ཚང་བཟོས་ཚར་བ་དང་ལམ་སང་མ་བཀྲབ་བྱས་སྐར་མ་10་15་ཅིག་འདུག་སེ་ལངས་བཅུག་ན་ད་ཡག་པོ་ཅིག་འདུག་ལ། ད་དེ་ནས་ང་རང་ཚོ་བ་ལང་ཚ་པོ་བཟོས། དེ་ནས་ངས་དེ་རིང་བྱུག་ཡག་གི་སྣུམ་བྱུག་ཡག་གི་ད་ཕག་སི་ཅིག་མི་འདུག་གས་ལ། དེ་ཡིན་ན་ཀུ་ལ་སྡོམ་བྱས་སྒོར་མོ་24་ལ་ལས་སྣ་གཉིས་འདུག་ལྷ་ས་རང་ནས་སྐུ་གི་ལྷན་རྒྱས་ཚོ། ད་དེ་ཡིན་ན་ང་རང་ཚོ་བག་ལེབ་བཟོ་དུས་ཡིན་ནའི་རེད། མོག་མོག་བཟོ་དུས་ཡིན་ནའི་རེད། ལྷན་རྒྱས་ཚོ་ར་སྣུམ་བྱུག་ཡག་གོ་ཆོད་པོ་ཞིག་ཆོད་ཚོད་མི་འདུག་རྒྱུ་ཆ་དེ་ཡིན་ན་ཤེལ་རེད་བཞག་འདུག་ག་ལ། ཨ་ནི་འདུག་སྣུམ་བྱུག་དུས་ཡིན་ན་ཚིག་རིས་ཐེབས་པའི་བཟོ་གཅིག་གི་གཅིག་མ་རེད། ད་འོ་འདུག་བྱས་བྱས་བག་ལེབ་བཀྲ་ན་ད་ད་རེད་ལ། གལ་སྲིད་བ་གཞོང་མེ་ཆེ་ཆུང་བཏང་ཡ་ཡོད་པ་ཡིན་ན་ཨ་ནི་ཆེ་ཆུང་འབྲིང་ང་ལས་ལྕགས་ཆེ་བྱས་ད་གང་ལྟར་ཆེ་ཤོས་དེ་ལས་ལྕགས་ཆུང་ངེས་སུ་བྱས་འོ་ད་དེ་འདྲ་ཅིག་བཏང་ན་ད་འདུག་སེ་ཨ་ལོ་རྒྱུན་གྱི་རྒྱུན་གྱི་བཀྲ་ན་ད་ཡག་པོ་ཅིག་འདུག་ལ། ཟེར་བ་ན་ད་ད་ཐུ་བུ་ཞེ་པོ་ཅིག་ཆགས་སོང་ང་ལ། ཨ་ནི་སོབ་སོབ་ཡག་པོ་ཅིག་ཡོང་གི་ལྷན་རྒྱས་ཚོ་ར། འོ་འདུག་བྱས་བྱས་ད་དེ་རིང་ང་རང་ཚོ་ཕྱུ་ར་བག་ལེབ་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་དགོས། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ངལ་གསོའི་སྐབས་ཀྱི་དང་བསྟུན་བྱས་ལ་བག་ལེབ་ཞིམ་པོ་ཅིག་བཟོ་སྟངས་མཉམ་སྤྱོད་ཞུ་གི་ཡིན་ད་ལ། བག་ལེབ་སོབ་སོབ་ཚ་པོ་ཞེ་པོ་ཡོད་ལ་བཅུད་ཡ་ཆེ་ཐག་ཆོད། ཨ་ནི་ཞོགས་ཟས་གནང་ནའི་རེད། ཨ་ནི་ཡང་ང་རང་ཚོ་ཞོགས་ཀས་ཞོགས་དུས་ཚ་པོ་གནང་ནའི་ལས་ཞིམ་པོ་ཅིག་ཡོད་ལ། ད་གྲོ་ཞིབ་དེ་ཡིན་ན་ང་རྒྱུན་བཞིན་སྔོན་ལ་ཡ་རྒྱ་མ་དོ་ཙམ་ཅིག་ཡོད་ས་ཡོད། དེའི་ག་ནང་ལ་ཅའོ་མོ་ཧྥན་དེ་ནས་ཤོག་ཆག་ཕྱེད་ཀ་ཙམ་ཅིག་དང་སོ་ཊ་ལྷད་ཙམ་ཅིག་བླུགས་པ་ཡིན་ལ། བག་ལེབ་ལ་ཡིན་གཅིག་མིན་གཅིག་སོ་ཊ་སྐྱོན་པ་ན། དེ་ནས་ཅི་ནི་དེ་ཡིན་ན་མངར་ཆ་ཆོས་ཉིད་ལུས་ལ་ཡ་སི་བྱས་མང་ཉུང་སོ་སོས་ཚོད་གནང་ད་ལ། ད་དེ་ནས་སྒོ་ང་གཉིས་ཅིག་བླུགས་པ་ཡིན་ལ། དེ་ནས་འོ་མ་མངར་ཆ་མེད་ཀྱོག་དེ་ནས་འགྱིག་དམ་གང་ཅིག་བླུགས་པ་ཡིན་ལ། འོ་མ་དང་སྒོ་ང་དེ་བླུགས་ཡག་མང་ན་ནི་བཅུད་ཆེ་ཡོད་རེད། བླུགས་ཡག་ཉུང་ན་བཅུད་ཆུང་བ་ཡོད་རེད་པ་ལ། ད་དེ་ནས་སྣུམ་ཚལ་ངོ་ཡ་སྣུམ་དེ་ནས་ཨ་ནི་ཇ་ཕོར་ཆུང་ཆུང་ཅིག་གང་ཙམ་ཅིག་བླུགས་གནང་ད། ད་དེའི་ལྷག་མ་དེ་ལ་ཡིན་ན་ང་རང་ཚོ་ཆུ་དྲོན་ཆང་བླུགས་ནའི་རེད། ད་དེ་ཤ་གནམ་གཤིས་ཚ་བ་ཆེན་པོ་སོང་ཙང་ཆུ་དྲོན་ཆང་མེད་ནའི་སྣང་དག་མི་འདུག་ལ། གྲོ་ཞིབ་དེ་ཡིན་ན་བག་ལེབ་བཟོ་ཡ་གྲོ་ཞིབ་སྐམ་པོ་འདྲ་མ་གནང་བྱས་སླ་ལྕག་ཙམ་བྱས་ཀྱོག་ཅིག་ཡང་སླ་པོ་ཧ་ལས་འདྲ་ཡིན་ནའི་ལས་གནང་མ་རེད་ལ། ཨ་ནི་ད་གྲོ་ཞིབ་དེ་གཙོ་བོ་དེ་རྩི་མཐོན་པོ་ཅིག་གནང་བྱས་དེ་དགོང་ཡིན་ན་ངས་དེ་བ་ཆུ་ཚོད་12་ཙམ་ནས་དེ་བ་བསྙལ་བྱས་བཞག་པ་ཡིན་ལ། ཁ་དེ་འགྱིག་ཤོག་ཅིག་བཀབ་བྱས་འདུག་སེ་སྟོད་ཐུང་ཅིག་ལ་སག་སག་ཅིག་བསྒྲིལ་བྱས་བཞག་ནའི་སྣང་དག་མི་འདུག་ལ། ཞོགས་ཀས་ཡར་ལངས་དུས་ཡིན་ན་སག་སག་ཡག་པོ་ཞེ་པོ་ཅིག་ཆགས་བཞག་ལ། ཨ་ནི་གྲོ་ཞིབ་དེ་སག་སག་སག་ལ་རྫི་སྐྱུར་རོབ་ཙམ་ཅིག་སྐྱོན་གནང་བྱས་ཕུ་དེ་མར་བཏོན་པའི་བཟོ་ཅིག་གནང་། ད་དེ་ནས་པགས་ཚད་བཟོ་གནང་བྱས་ལ། པགས་ཚད་ཆེ་ཆུང་དེ་ཡིན་ན་ཁྱད་ཡོད་མ་རེད། ངས་དེ་རིང་ཆུང་ཙམ་ཆུང་ཙམ་འདྲ་བཟོས་པ་ཡིན་ལ། ད་དེ་ནས་ཧེ་ཏྲི་མ་ཡོད་པ་ཡིན་ན་ད་ལྟ་ཅིག་འདུག་སེ་བྱས་བྱས་བླུགས་གནང་ད། ང་རང་ཚོ་གྲོ་ཞིབ་དེའི་ལོགས་ལ་བག་ལེབ་ལོགས་ལ་ཡ་ཧེ་ཏྲི་མ་ད་ལྟ་ད་ལྟ་ཡོད་ན་ཨ་ལ་ཡང་ཞལ་ལ་མཆོད་དུས་ཡིན་ནའི་ལས་ཞིམ་པོ་ཡོད་རེད་ལ། ཕར་ལྟ་དུས་ཡིན་པ་ནས་མིག་ལས་མཛེས་པོ་ར་ཅིག་ཡོད་རེད་ལ། དེ་ནས་ང་རང་ཚོ་རྒྱུག་རིལ་གས་མར་ལེབ་ལེབ་བཟོས་བྱས་ལེབ་ལེབ་སྲབ་པོ་ཧ་ལས་འདྲ་བཟོ་མ་རེད་ལ། ལེབ་ལེབ་འོ་དེ་ག་ཙམ་ཅིག་ང་རང་ཚོ་དབྱིངས་པའི་གི་ཐུབ་ལུས་ཙམ་ཅིག་བཟོ་གནང་བྱས། དེ་ནས་དེ་རིང་ངས་གཏུབ་ཡག་དེ་ཡིན་པ་ན་ང་རང་ཚོ་ཞོག་ཁོག་ཞོ་ཁྲག་གཏུབ་ཡག་དེ་ཡིན་ལ། འོ་དེ་གཏུབ་དུས་ཨ་ལ་ཡང་ཟུར་སྟོད་པ་བཟོ་ལྟ་ར་ཅིག་ད་ལྟ་ད་ལྟ་དོན་བྱས་སྙིང་རྗེ་སོགས་བྱས་པ་རེད་པ་ལ། ཆུང་ཙམ་ཆུང་ཙམ་འདྲ་བཟོས་པ་ཡིན་ལ། ད་ང་རང་ཚོ་ཞལ་ལག་དེ་ཤ་ཞལ་ལག་འབེལ་པོ་སོང་ཙང་མཚམས་མཚམས་སྤུ་གུ་ལ་ཡ་བཟོ་ལྟ་འདྲ་མ་འདྲ་བཟོས་བྱས་སྟེར་དགོས་འདུག་ག་ལ། ཆེ་ཆུང་དེ་འདྲ་འདྲ་པོ་འདྲ་བཟོས་ན་ཨ་ལ་ཡང་ཁ་ཟས་བྱས་རྗེས་ལ་བསྣམས་ནས་ལས་ཡང་ཁོ་བསྣམས་བདེ་པོ་ར་ཅིག་ཡོད་རེད། ཡང་ང་རང་ཚོ་བག་ལེབ་པགས་ཚ་དེ་ཚོ་དང་མ་འདྲ་པ་འདུག་བྱས། ཨ་ང་རང་ཚོ་བ་ལང་ལ་ཡ་སྣུམ་ད་ལྟ་ཅིག་ཧྲོག་ཙི་གས་བྱུག་གནང་བྱས་འདུག་བྱས་བྱས་ལྷན་རྒྱས་ཚོ་རང་སྤྲོ་བ་གནང་ད་ལ། དེ་ནས་ལྷན་རྒྱས་ཚོ་གཙོ་དེ་ཡིན་ན་བ་ལང་ཨ་ལས་མེ་ཚ་ལོས་སོང་ཙང་བ་ལང་སོ་སོའི་བ་ལང་སོ་སོའི་རྒྱུས་ཡོད་ཙང་ལྷན་རྒྱས་ཚོ་རང་ཨ་ནི་ཕ་ད་སྟོད་པ་ཡ་ང་རང་ཚོ་འདུག་ཨ་ལོ་སྐྱོན་གྱིན་སྐྱོན་གྱིན་གནང་ད་ལ། འོ་འདུག་བྱས་བྱས་ད་ད་གིན་ནས་ད་ལྟ་བར་དུ་ལྷན་རྒྱས་ཚོ་ར་བོད་བོད་སག་སག་ཡག་པོ་ག་འདྲ་ཅིག་ཆགས་སོང་ལ། ད་ང་རང་ཚོ་ཅའོ་མོ་ཧྥན་འདི་གཟིགས་ཀྱི་ཡོད་ན་ངའི་རྒྱབ་ཕྱོགས་ཚོང་ཁང་ནང་ལ་ཡོད་ལ། ད་དེའི་གྲོ་ཞིབ་བསྙལ་བའི་གཞུག་གུ་ལ་ཡིན་ན་སོབ་སོབ་མ་ཆགས་རྐང་ཅིག་བྱིང་མ་རེད། ལྷན་རྒྱས་ཚོ་ར་དེའི་སྔོན་ནས་ངས་ལྷན་རྒྱས་ཚོ་ངོ་སྤྲོད་ཞུས་པ་ཡིན་ཏེ། དེ་དུས་ཡིན་ནའི་ལས་དྲ་གྲོགས་མང་པོ་ཅིག་གིས་གཟིགས་སོང་ལ། ད་གཟིགས་མྱོང་ཡོད་ཀྱོག་གི་ད་ལྷན་རྒྱས་ཚོ་ར་རྫོགས་པ་དང་ད་ད་ག་རང་གཟིགས་ཀྱི་བྱས་ཙང་ལྷན་རྒྱས་ཚོ་ར་གལ་སྲིད་དགོས་དགོས་ན་ངའི་རྒྱབ་ཕྱོགས་ཚོང་ཁང་ནང་ལ་ཡོད་ལ། འོ་འདུག་སེ་བྱས་བྱས་དེ་ནས་ཨ་ལོག་གྱོན་གྱི་གྱོན་གྱི་འདུག་སེ་བྱས་བཀྲ་བ་གནང་དང་། ཡག་ཤོས་བྱུང་བས་ན་ཨ་ལས་ཚབ་དྲག་ཞེ་པོ་མ་གནང་བར་ཞོག་རེ་ལ་སྐར་མ་2་ཙམ་ཅིག་བཞག་བྱས་བཀྲ་བ་གནང་དང་། ང་རང་ཚོ་བ་ད་ལ་ག་གི་རླངས་སོགས་འདི་གའི་ཕར་མ་ཡལ་བ་ཡིན་ན་ཨ་ནི་བག་ལེབ་འདི་འབོལ་འབོལ་དེ་ལས་ཚགས་ཡོང་གི་རེད་ལ། འདུག་སེ་བྱས་དེ་ནས་ང་རང་ཚོ་ལྷག་མ་འདི་གའི་འགྱིག་ཤོག་ནང་རུ་བླུགས། བིང་ཤང་བླུགས་བྱས་ཆུ་ཚོད་ཆུ་ཚོད་བཏོན་གནང་དང་ཞིམ་པོ་བྱུང་བ་རེད་ལ། འོ་འདུག་བྱས་དེ་རིང་ང་རང་ཚོ་བག་ལེབ་འདི་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ་ཞུ་དན་བྱ་གོ། ཡང་ང་རང་ཚོ་དྲ་གྲོགས་ལོ་ཆུང་བ་ཁ་ཤས་ཀྱིས་ནི་ཡོ་ཤང་བག་ལེབ་སོབ་སོབ་འདྲ་གི་བཀྲ་སྟངས་ཅིག་མཉམ་སྤྱོད་ཞུ་རོགས་གསུངས་འདུག་ག། བྱས་ཙང་ཡོ་ཤང་བག་ལེབ་དེ་འདྲ་སེ་བཀྲ་གནང་དང་། ཨ་ནི་འབོལ་པོ་ར་ཅིག་བྱས་མཐུག་པོ་ཡི་ཞིབ་པོ་བ་རེད་ལ། སོབ་སོབ་ཡག་པོ་བྱུང་གི་ལ། གཤམ་ལ་ཡ་དེའི་བཟོ་སྟངས་དེ་མཉམ་སྤྱོད་ཞུ་གི་ཡིན་ད། ད་ང་རྒྱུན་ཞིང་ལ་ཡ་གྲོ་ཞིབ་དེ་བརྫིས་གནང་འདུག་ལ། གྲོ་ཞིབ་རྒྱ་མ་3་ཙམ་ཅིག་ལ་ལྕགས་མོ་ཧྥན་ཁག་3་ཙམ་ཅིག་བརྒྱབ་པ་ཡིན་ལ། ད་དེ་ནས་སོ་ཊ་ལེ་ཙམ་ཅིག་བླུགས་པ་ཡིན། དེ་ནས་མངར་ཆ་མང་ཉུང་དེ་ནས་མི་སོ་སོ་མངར་ཆ་ཆོས་ག་ལོས་ལ་ཡ་ཟེར་བ་གནང་དང་། ད་དེ་རིང་འདི་ལ་ཡིན་པས་ན་ངས་འོ་མ་ལེགས་ཙམ་ཅིག་སྤྲད་པ་ཡིན་ལ། ད་སོ་སོ་ནང་རུ་མཆོད་ཡ་སོང་ཙང་ཨ་ལེ་ཡང་འོ་མ་དེ་ལེགས་ཙམ་ཅིག་བཅུད་བྱས་ཡོད་རེད་པ་ལ། ད་འོ་མ་མང་ཉུང་དེ་ཡིན་ནས་ལས་སོ་སོ་ག་ཚོད་ཡང་བླུགས་བླུགས་རེད་ལ། ད་ང་རང་ཚོ་པགས་ཀུ་དེ་འོ་མས་བསྒྲིལ་མེད་ཀྱང་ལྷག་མ་དེ་ཡིན་ན་ཆུ་དྲོན་ཆང་ཅིག་བླུགས་ན། དེ་ནས་ང་རང་ཚོ་ཚལ་སྔོ་སའི་སྣུམ་དེ་ནས་ལེགས་ཙམ་ཅིག་བླུགས་བྱས། གྲོ་ཞིབ་དེ་སྐམ་མ་དྲགས་ཙམ་ཅིག་ནམ་རྒྱུན་བག་ལེབ་བཟོ་ཡ་ལས་ད་ལྟ་ཅིག་གི་གླ་བརྫིས་ན་ཞོག་ལ། ད་གྲོ་ཞིབ་དེ་རྩི་ཐོང་པོ་ཅིག་བྱས་བྱས། ཁ་དེ་འགྱིག་ཤོག་ཅིག་བཀབ་བྱས་ཉི་མ་དྲོ་ས་ཅིག་རུ་ཆུ་ཚོད་2་ཙམ་ཅིག་བག་ཉལ་བྱས་བཞག་ན་ད་ཨ་ནི་ཡག་པོ་ཅིག་འདུག་ལ། གྲོ་ཞིབ་ཡིན་གཅིག་མིན་གཅིག་སྐམ་མ་དྲགས་ཙམ་ཅིག་གནང་ཞོག་ལ། ད་དེ་ནས་གྲོ་ཞིབ་དེ་སོབ་སོབ་ཡག་པོ་ཅིག་ལངས་ཡོད་རེད་ལ། དེ་ད་རྫི་རྒྱུ་རོབ་ཙམ་ཅིག་སྐྱོན་སག་སག་སག་ལ་ཡ་ལ། ཤུགས་ཆེ་ཆེ་མ་བརྫིས་བྱས་གྲོ་ཞིབ་བསྙལ་ཚར་སྐྱོ་དེ་ནི་སག་སག་སག་བརྫིས་ད་ཡག་པོ་ཅིག་འདུག་ལ། ད་དེ་ནས་དཔག་ཚད་ཆེ་ཆུང་དེ་ཡིན་པས་ནས་ཆེན་པོ་རང་མ་བཟོས་པ་ཆུང་ཙག་ཆུང་ཙག་འདྲ་བཟོས་ན་ད་ཨ་ནི་ཡང་མི་རེ་རེ་ལ་མཆོད་རྟེན་རེ་རེ་བྱས་ཡང་ཡག་པོ་ཅིག་འདུག་ལ། ད་དེ་རྒྱུག་རིལ་གྱི་མར་ལེབ་ལེབ་བཟོས་བྱས་ལ་ཨ་ནི་ལེབ་ལེབ་དེ་སྲབ་པོ་ཧ་ལས་བཙན་འདྲ་མ་བཟོས། ཇ་ཁང་ནང་བཙོང་ཡག་བཟོ་འདྲ་བཅག་ཐུབ་པ་ཅིག་བཟོས་ན་ད་ང་རང་ཚོ་འབོལ་པོ་ར་ཅིག་གི་ཡང་སོབ་སོབ་ཡག་པོ་བྱུང་གི་རེད་ལ། ད་དེ་ཚོའི་ཁ་ལ་ཡང་ང་རང་ཚོ་འགྱིག་ཤོག་བཀབ་བྱས་ལ་དེ་འདྲ་སེ་བཞག་དུས་ཤུལ་ལ་ཡང་སྣུམ་དེ་ཚ་པོ་བཟོས་ན་ཞོག་ལ། ཡིན་གཅིག་མིན་གཅིག་ཁ་དེ་འགྱིག་ཤོག་བཀབ་ན་ཞོག་ལ། འགྱིག་ཤོག་མ་བཀབ་ན་གྲོ་ཞིབ་དེའི་ཁ་དེ་གའི་ཧྲེབ་ཏོ་སོགས་ཆགས་ཨ་ནི་ཞིམ་པོ་ཡོད་མ་རེད་ལ། དེ་ནས་སྣུམ་དེ་ཡིན་ནའི་ལས་བརྒྱ་ཆ་80་ཙམ་ཅིག་ཚ་པོ་ཆགས་པ་དང་། ཨ་ནི་ཨང་དང་པོ་དེ་ཡིན་པ་ན་མེ་དེ་འབྲིང་ཙམ་ཅིག་བཏང་ནས་མར་བཀྲ་ན་ད། སྣུམ་དང་པོ་དང་པོ་དེ་ཡིན་ན་ཚ་པོ་བྱས་བྱས་ཨ་ནི་གྲོ་ཞིབ་དེ་ཡང་ལམ་སང་མེ་དེ་ཆེན་པོ་བཏང་པ་ཡིན་ན་ཨ་ནི་ནང་ལོགས་དེ་གའི་མ་ཚོས་པའི་བཟོ་བྱས་ཕྱི་ལོགས་དེ་གའི་ཚིག་རིས་དེ་ཨ་ནི་ཡག་པོ་ཅིག་ཡོང་མི་འདུག་འདུག་སེ་བཟོས་ན་ད་ཡང་ཡག་པོ་ཅིག་འདུག་ལ། ད་ཨ་ལོག་སྐྱོན་གྱི་སྐྱོན་གྱི་བྱས་བྱས་ཨ་ནི་སེ་ཁོབ་ཙམ་བྱས་པ་ད་ཡར་འཐེན་ན་ད་ནང་ལོགས་ཚོས་པོ་དང་ཕྱི་ལོགས་དེ་གའི་ཡིན་ནའི་ལས་ཚོས་གཞི་ཞིམ་མདོག་ཁ་པོ་བྱས་ཡག་པོ་ཅིག་འདུག་ལ། ད་འདུག་སེ་བྱས་བྱས་དེ་རིང་ང་རང་ཚོའི་ཡོ་ཤང་བག་ལེབ་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ལྷན་རྒྱས་ཚོ་མུ་མཐུད་བྱས་དན་ཙང་དང་ཀོན་ཀྲུག་ལེགས་ཙམ་ལེགས་ཙམ་སྐྱོན་གནང་རོགས། ཨ་ནི་ཞུ་དན་བྱ་གོ་ལ། ཨོ་ད་ཡིན་ན་ལྷན་རྒྱས་ཚོ་ཁྱོ་ཡི་ཀུང་སི་དེ་ཟར་བར་ཆགས་པས་ན་མིས་མིག་སྐྱ་གཅིག་རྒྱུས་ན་ར་ཐང་མེད་ན་གཅིག་གཅིག་འདུག་ག་ལ། དེ་ཤ་ཡང་དེ་ནས་མ་ཞལ་ལག་བཟོ་སྟངས་ག་འདྲས་སེ་མཉམ་སྤྱོད་ཞུས་ནས་ལས་ང་རང་ཚོ་དྲ་གྲོགས་མང་པོ་ཅིག་གིས་ཡིན་ན་ལྟ་ཐུབ་མི་འདུག་རྐྱང་རྐྱང་གསུངས་འདུག་ག། བྱས་ཙང་ཁོང་ཚོས་དཔེ་ཞེ་དྲག་ལྟར་མ་བཅུག་པའི་བཟོ་བྱེད་ཀྱི། ཁྱེད་རང་ཚོས་ཨང་ཀི་དྲུག་པ་དང་སྙིང་གཟུགས་ལས་བརྒྱུད་སྐུར་མང་ཙམ་གནང་རོགས་གནང་། ཟླ་སྒྲོན་ལགས་གཉིས་པ་ཡོད་ཀྱོག་དེ་ཚོ་ཡིན་པ་ན་ཡིན་གཅིག་མིན་གཅིག་ཨང་ཀི་དྲུག་པ་དང་སྙིང་གཟུགས་དང་དེ་གས་བསྐྱོན་པ་གནང་དང་། ཁྱེད་རང་ཚོ་ནམ་རྒྱུན་ཞལ་ལག་བཟོ་འདོད་ཡོད་པ་དེ་ཟླ་སྒྲོན་གྱིས་བཟོ་ཤེས་པ་དེ་ཡིན་ན་དེ་ནས་མ་ཁྱེད་རང་ཚོ་མཉམ་སྤྱོད་ཞུ་ཀྱོག་དེ་དུས་ཐོག་དུས་ཐོག་ལ་ཡ་གཟིགས་ཐུབ་ཀྱི་རེད་ལ། ད་དེ་ནས་དེ་རིང་ཡང་བག་ལེབ་སོབ་སོབ་ཚ་ཐག་ཆོད་བཅུད་ཆེ་ཐག་ཆོད་ཅིག་ཡོད་ད་ལ། ད་གྲོ་ཞིབ་དེ་ལ་ཡིན་ན་རྒྱ་མ་3་ཙམ་ཅིག་གི་རྩིས་གཞི་ཡོད། དེའི་ནང་ལ་ཡང་ལྕགས་མོ་ཧྥུན་ཁག་3་ཙམ་ཅིག་དང་། དེ་ནས་ང་རང་ཚོ་སོ་ཊ་ལེ་ཙམ་ཅིག་བྱས་ཅི་ནི་མང་ཉུང་དེ་ཡིན་ན་མངར་ཆ་མཆོད་ཡག་བསྙལ་ལོས་བྱས་བྱས་བླུགས་གནང་ཅིག། ད་དེ་ནས་འོ་གཙང་བླུགས་ནའི་རེད། འོ་མ་བླུགས་ནའི་ལས་ཁྱད་ཡོད་མ་རེད་ལ། འོ་གཙང་བླུགས་ན་ད་ལྟ་ཅིག་གི་སོབ་སོབ་ཚ་ཆགས་ཉེན་བཟོ་བྱེད་ཀྱི་ལ། དེ་ནས་གྲོ་ཞིབ་རྒྱ་མ་3་ཙམ་ཅིག་གི་རྩིས་གཞི་ལ་ཡང་སྒོ་ང་གསུམ་ཅིག་བཅག་པ་ཡིན། གྲོ་ཞིབ་རྒྱ་མ་རེ་རེ་རྩིས་གཞི་ལ་ཡང་སྒོ་ང་རེ་རེ་བཟོ་བྱེད། ཆེ་ཤི་བཟོ་བྱས་ན་ཏག་ཏག་ཅིག་གི། དེ་ནས་སྣུམ་ལེ་ཙམ་བླུགས་གནང་ཅིག་ལ། སྣུམ་མང་ཉུང་དེ་ཡིན་ན་མང་མ་དྲགས་ཙམ་ཅིག་གནང་དང་ལ། མང་དྲགས་ན་ཡང་ང་རང་ཚོ་བག་ལེབ་ཞིབ་ཅིག་ཟིལ་འགྲོ་ཉེན་བཟོ་ཅིག་མེད་པས་འོ་འདྲ་ཆགས་ཀྱི་རེད་ལ། ཏིག་ཙམ་ཅིག་བླུགས་ན་ཡང་སོབ་སོབ་ཚ་བྱས་ཞིམ་པོ་ཡོད་རེད། དེ་ནས་ཆུ་དྲོན་ཆང་ཅིག་གིས་ཨ་ནི་ང་རང་ཚོ་གྲོ་ཞིབ་དེ་སྐམ་པོ་མ་འདྲ་བཟོ་བ་གནང་ཅིག། གྲོ་ཞིབ་དེ་ད་ལྟ་ཅིག་གི་གླ་བརྫིས་པ་རུ་པ་ཡག་ག་ཡོད་རེད། ཁ་ཟས་དྲག་དེ་ཡིན་ན་སོབ་སོབ་ཚ་ཆ། དེ་རིང་ངས་དེ་འགྱིག་ཤོག་ནང་བླུགས་བྱས་ཕྱི་ལོགས་ཉི་མ་དྲོ་པོ་འདུག་ག་ལ། ཉི་མ་དེ་ཏིག་ཙམ་ཅིག་བཞག་པས་ལ་སོབ་སོབ་ཡག་པོ་ཞིག་ཆགས་ཤག་ལ། ཁྱེད་རང་ཚོ་དགོང་དག་སོགས་ཡང་འདྲ་གྲོ་ཞིབ་བསྙལ་དགོས་བསམ་པས་ན་ཡང་དུས་ཐུང་སོགས་ཡང་འདྲ་ལ་བསྒྲིལ་བྱས་བཞག་ནས་ཡོང་གི་ལ། འོ་འདུག་སེ་བྱས་བྱས། ད་དེ་ནས་ང་རང་ཚོ་དཔག་ཚད་བཟོ་གནང་ཅིག་ལ། དཔག་ཚད་ཆེ་ཆུང་དེ་ཡིན་ན་ཆེ་མ་དྲགས་ཙམ་བཟོ་གནང་དང་། ད་གྲོ་ཞིབ་སོབ་སོབ་ཡག་པོ་ཞིག་ཆགས་ན་ཨ་ནི་ཡང་དེ་ཕར་ལེབ་ལེབ་ཅིག་བཟོས་བྱེད་དུས་ཙམ་པ་ཁོ་ཆེན་པོ་ཞེ་པོ་ཅིག་ཆགས་འགྲོ་གི་འདུག་ག། ཆུང་ཙམ་ཆུང་ཙམ་ཞལ་ལག་ག་རེ་ཡིན་ནའི་ལས་ཆུང་ཙམ་ཆུང་ཙམ་དེ་ཡང་ཞིམ་མདོག་ཁ་ཡོད་པའི་བཟོ་ཅིག་འདུག་ལ། ད་དེ་ནས་ལེབ་ལེབ་དེ་ཡིན་པས་ན་ལེབ་ལེབ་སྲབ་པོ་ཧ་ལས་ཚད་འདྲ་རང་ད་བཟོ་མ་རེད། ཡིན་ནའི་མཐུག་པོ་རང་ཡང་མ་བཞག་ཅིག་ལ། ད་དེ་ཡང་ང་རང་ཚོ་གྲོ་ཞིབ་དེ་སོབ་སོབ་ཡོད་དུས་ཙམ་པ་ཁོ་ཡར་སྦོས་བྱས་ལ་པགས་ཚ་ར་ཅིག་ཆགས་འགྲོ་གི་འདུག་ག། དེ་ནས་ང་རང་ཚོ་དཀྱིལ་ལ་ཁ་བཤག་བཏང་ཡ་དེ་ཡིན་པས་ན་ལྕགས་ཆས་ཅིག་མ་རེད་ན་མ་གཏོགས་གྲོ་ཞིབ་དེ་ད་དུང་ཁྱུག་ཙམ་ཅིག་ཡར་ལངས་དུས་ཙམ་པ་མཇུག་གུ་དེ་གས་བཟོས་ཚར་ཤུལ་ལ་ཡར་མདུན་དེ་གས་ལངས་འགྲོ་དུས་ཡང་ཁོ་མི་མིག་ཅིག་ལྟ་བས་དེ་ཆུང་ཆུང་ཅིག་ཆགས་པའི་བཟོ་བྱེད་ཀྱི་འདུག་ག་ལ། ད་འདུག་བྱས་བྱས་ཆ་ཚང་ལོ་ང་རང་ཚོ་ལེབ་ལེབ་ངེ་ལ་ཡར་བཟོ་གནང་ཅིག། སྣུམ་ལ་ཡར་སྐྲ་རྩེ་དེ་ད་ཁྱུག་ཙམ་ཅིག་རུ་བ་ལ། དུས་ཤུལ་ལ་ཡར་སྣུམ་ཚ་པོ་བཟོས་པ་ཡིན་ན། སྣུམ་དེ་ཡིན་ན་ང་རང་ཚོ་སྣུམ་རྩ་བཅད་ཚར་ཀྱོག་དེ་འདྲ་ཡིན་པས་ན་ཨ་ནི་བརྒྱ་ཆ་80་ཙམ་ཅིག་ཚ་པོ་ཆགས་དང་འགྲིག་གི་རེད། ཁྱེད་རང་ཚོ་ཡང་དཔེ་ཁང་རང་གི་སྣུམ་རང་ཡིན་འདྲ་ཡིན་པས་ན་ཨ་ནི་བརྒྱ་ཆ་100་ཚ་པོ་ཆགས་བཅུག། དེ་ནས་ང་རང་ཚོ་གྲང་སང་ཁྱུག་ཙམ་ཅིག་བཏང་གནང་བྱས། དེ་ནས་ཨང་དང་པོ་དེ་ཡིན་ན་མེ་ལྕེ་མེ་དེ་རྦད་དེ་བཀག་བྱས་བཀྲ་བ་གནང་དང་། ང་རང་ཚོ་ཁ་ཟས་དེ་ཡིན་པ་ན་དེ་འདྲ་བྱེད་ཀྱི་རེད་ལ། སེ་འཚུབ་ཙམ་བྱེད་རྒྱུ་ཕར་ལྟ་དུས་གཙང་མ་རེ་བྱེད་ཀྱི་རེད། ཞེས་མ་གཏོགས་ང་རང་ཚོ་མེ་ཚ་དྲགས་པ་ཡིན་ན་ཨ་ནི་དེ་གཅིག་གིས་ལ་ཕྱི་ལོགས་དེ་ལམ་སང་དཔེ་དེ་ནག་པོའི་བཟོ་འདྲ་ཆགས། ནང་ལོགས་མ་ཚོས་པའི་བཟོ་བྱས། ཞིམ་མདོག་ཁ་པོ་ཟེར་མི་འདུག་བ་ལ། ཨོ་ད་དེ་འདྲ་རེད་ཤག་ལ། དང་པོ་དེ་ཡིན་ན་མེ་བཀག་བྱས་བཀྲག་པ་རེད་བ་ལ། ད་ཐེངས་མ་གཉིས་པ་གསུམ་པ་ནས་བྱས་བྱས་ང་རང་ཚོ་མེ་ཕྱི་མེ་དེ་ཡིན་ན་འབྲིང་ལས་ཆུང་ཙམ་ཅིག་བཏང་བ་རེད་བ་ལ། ཁ་ཟས་དེ་ཚོས་གཞི་སྙིང་རྗེ་པོ་དང་འབོལ་པོ་ཡག་པོ་ཞིག་ཆགས་འགྲོ་གི་ལ། ཚོས་པོ་བྱས། ཨོ་ད་འདུག་བྱས་བྱས་བཟོ་ན་ད་བཟོ་ན་ད་ལྷན་རྒྱས་ཚོ་ར་འབོལ་པོ་འདྲ་ཅིག་ཆགས་འགྲོ་གི། སོ་སོ་ཡང་ང་རང་ཚོ་ལྟོགས་སུས་བཟོ་ན་ནས་རེད། ཞོགས་ཀས་དུ་བ་ཡང་སྤུ་གུ་ལ་ཞོགས་ཐུག་དེ་ནས་རེད། གང་ལྟར་ཞིམ་ཐག་ཆོད་རེད་ལ། འོ་འདུག་བྱས་བྱས་དེ་རིང་ང་རང་ཚོ་བག་ལེབ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་གོ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། ད་ང་རང་ཚོ་དྲ་གྲོགས་མང་པོ་ཅིག་གིས་ཡིན་ན་བག་ལེབ་སོབ་སོབ་ཅིག་བཟོ་སྟངས་མཉམ་སྤྱོད་ཞུ་རོགས་གསུངས་འདུག་བ། ད་ལྷན་རྒྱས་ཚོ་ལ་དེ་རིང་ཡང་བག་ལེབ་འབོལ་ཐག་ཆོད་སོབ་སོབ་ཚ་ཐག་ཆོད་ཅིག་བཟོ་སྟངས་མཉམ་སྤྱོད་ཞུ་གི་ཡིན་ལ། བཟོ་སྟངས་དེ་ནི་སྟབས་བདེ་སྟབས་རྐྱང་ཁོ་ར་ཡིན། གཤམ་ལ་ཡ་དེའི་བཟོ་སྟངས་སྟབས་བདེ་དེ་ལྷན་རྒྱས་ཚོ་མཉམ་སྤྱོད་ཞུ། ད་ང་རང་ཚོ་གྲོ་ཞིབ་དེ་ཡིན་པ་ན་ངས་མདང་དགོང་དགོང་དག་ཆུ་ཚོད་དང་པོ་ཙམ་ཡིན། ང་ཉལ་དུས་ཕྱི་པོ་བྱས་རྗེས་གྲོ་ཞིབ་རྒྱ་མ་3་ཙམ་ཅིག་ཡོད། དེའི་ཁ་ལ་ཡ་ཅའོ་མོ་ཧྥུན་ཁོབ་2་ཙམ་ཅིག་དང་སོ་ཊ་ལེབ་ཙམ་ཅིག་བག་ལེབ་ལ་ཡིན་གཅིག་མིན་གཅིག་སོ་ཊ་བླུགས་ན་ཅིག་གྲོད་ཁོག་ར་འདྲ་ས་ཡོད་མ་རེད་ལ། དེ་ནས་སྒོ་ང་གཉིས་ཅིག་བླུགས་པ་ཡིན་ལ། ད་དེ་ནས་སྒོ་ང་དང་འོ་མ་དང་ཟེར་མཁན་དེ་ཚོ་ཡིན་ན་སོ་སོ་བླུགས་ཡག་མང་ན་བག་ལེབ་བཅུད་ཆེ་ཡོད་རེད་ལ། ཞིམ་པ་ཡོད་རེད་པ། བླུགས་ཡག་ཉུང་ན་བཅུད་ད་ལྟ་ཆུང་བ་ཡོད་རེད། འོ་འདུག་སེ་རེད་ཤག་ལ། དེ་ནས་ང་རང་ཚོ་ཚལ་ངོ་ཡར་སྣུམ་དེ་ནས་ཇ་ཕོར་ཆུང་ཆུང་ཕྱེད་ཀ་ཙམ་ཅིག་བླུགས་པ་ཡིན། ད་དེ་ནས་ཅི་ནི་བླུགས་པ་ཡིན་ད་ལ། ཅི་ནི་མང་ཉུང་དེ་ཡིན་ན་སོ་སོ་མངར་ཆ་མཆོད་ཉལ་ལོས་ལ་ཡར་གཞི་བཟུང་བྱས་བྱས། ད་དེ་ནས་འོ་མ་མངར་ཆ་མེད་སྐྱོ་ང་རང་ཚོ་ཞོ་སྟོན་འོ་མ་དེ་འདྲའི་སྒམ་ཆུང་གཅིག་བླུགས་པས། ད་དེའི་བརྙན་ཐུང་སྐོར་མཐོང་ཡག་མི་འདུག་ལ། དེ་ནས་ང་རང་ཚོ་ཆུ་དེ་མ་བཏང་སྐྱོ་དེ་གའི་ཆུ་དྲོན་ཆང་ཅིག་བླུགས་རྗེས་ལ་གྲོ་ཞིབ་དེ་བརྫིས་པ་ཡིན་ལ། ད་དེ་ཤ་གནམ་གཤིས་དྲོ་དགོས་རེད། ཆུ་དྲོན་ཆང་མ་བླུགས་ནས་འགྲིག་གི་ལ། ད་དེ་བས་ཀྱང་གི་མཚན་མཚན་གང་བསྙལ་རྗེས་བཞག་ཡག་སོང་ཙང་ལ་ཆུ་གྲང་མོ་བླུགས་རྗེས་བཞག་ནས་ལ་འགྲིག་གི་ལ། དེ་ནས་གྲོ་ཞིབ་དེ་ཡིན་ན་ང་རང་ཚོ་ཡག་ཐག་ཆོད་ཅིག་བརྫི་བ་ན་ཅིག་གྲོ་ཞིབ་དེ་ཡག་པོ་ཅིག་བརྫིས་ད་བག་ལེབ་མཆོད་དུས་ཡིན་ན་སོ་རྒྱག་ཤེས་ཡོད་པའི་བཟོ་བྱས་རྗེས་ཡག་པོ་བྱོས་བ་རེད། དེ་ནས་ངས་འགྱིག་ཤོག་ནང་ལ་བླུགས་རྗེས་སྟོད་ཐུང་ཅིག་ལ་ཡར་སག་སག་ཅིག་བསྒྲིལ་རྗེས་བཞག་པས་ད། ད་རང་ཞོགས་ཀའི་གྲོ་ཞིབ་ཅིག་ད་སོབ་སོབ་ཚ་ཐག་ཆོད་ཁོ་རང་ལངས་ཤག་ལ། ད་དེ་སག་སག་སག་རྫིག་རྒྱུ་རོབ་ཙམ་ཅིག་སྐྱོན་ཕུ་དེ་འཐེན་པའི་བཟོ་ཅིག་ན། དེ་ནས་པགས་ཚད་བཟོ་ན་ཅིག་ད་ང་རང་ཚོ་གྲོ་ཞིབ་སོབ་སོབ་ཆགས་ཀྱི་ཅའོ་མོ་ཧྥུན་འདི་ལྷན་རྒྱས་ཚོ་ར་གལ་སྲིད་གཟིགས་ཀྱི་ཡོད་ན་ངའི་རྒྱབ་ཕྱོགས་ཚོང་ཁང་ནང་ལ་ཡོད་ལ། ད་དེ་གཟིགས་པ་ན་ད་ལྷན་རྒྱས་ཚོ་ར་གྲོ་ཞིབ་སོབ་སོབ་མ་ཆགས་ཐོག་སེམས་ཁྲལ་གང་ཅིག་གནང་དགོས་མི་འདུག་ལ། ད་དེ་ནས་པགས་ཚད་དེ་ཡིན་ན་ཁྱེད་རང་ཚོ་སོ་སོ་བག་ལེབ་བཟོ་ཡག་ཆེ་ཆུང་བྱས་རྗེས་ལ་སོ་སོ་ཚོས་ན་ད་འགྲིག་རེད་པ་ལ། ད་ཕྱི་ལོགས་སྡོད་པ་གནམ་ཡག་ཡིན་པ་ན་ཨ་ནི་ཡང་ཆེན་པོ་རང་མ་བཟོས་པ་ཆུང་ཙམ་ཆུང་ཙམ་འདྲ་ཡིན་ན་ཡག་པོ་ཅིག་འདུག་ལ། འོ་འདུག་བྱས་རྗེས་སྐྲ་སྤུ་ཧ་ལས་བཟོ་མ་རེད་ལ། ཐུབ་ཚང་ཙམ་བྱས་པ་ང་རང་ཚོ་ཕིང་དེ་འདྲ་མེད་པས་ལ་པིས་ས་ཆི་འོ་ད་དེ་འདྲ་བོད་ཀྱི་ཐུབ་ལུས་ཙམ་ཅིག་བཞག་ད་འགྲིག་པ་རེད་ལ། འོ་འདུག་བྱས་རྗེས་ཆ་ཚང་ལོག་ངེས་ལ་བཟོས། དེ་ནས་བཟོས་ཚར་རིང་ཞིག་ཏུ་ཁ་ལ་ཡར་འགྱིག་ཤོག་ཅིག་བཀབ་རྗེས་འདུག་སེ་བཞག་རྗེས་དེ་ནས་ང་རང་ཚོ་བ་ལང་ཚ་པོ་བཟོས་རྗེས་དེའི་ཁ་ལ་ཡར་སྣུམ་ཅིག་བྱུགས་རྗེས་དེ་ནས་བཀྲ་བ་ན་ད། སོ་སོའི་བ་ལང་མེ་ཚ་ལོས་ལ་ཡར་གཞི་བཟུང་བྱས། ངའི་བ་ལང་འདི་ལ་ཡིན་ན་སྒང་བ་གཉིས་ཀ་ལ་ཡར་མེ་ཡོད་རེད། ད་དེ་ཤ་བ་ལང་མང་ཆེ་ལ་སྒང་བ་གཉིས་ཀ་ལ་མེ་འདུག་ག་ལ། ལྷན་རྒྱས་ཚོ་ཁ་སང་དེ་ནས་མ་བ་ལང་ཅིག་ངོ་སྤྲོད་ཞུ་ཡ་ཡོད་པས་ལ། ད་ཁོ་ད་ལྟ་ཆོས་ཧོ་རེད་ཤག་ལ། ལས་ན་ལྷན་རྒྱས་ཚོ་ངོ་སྤྲོད་ཞུ་ག་ལ། འོ་འདུག་སེ་རེད་ཤག་ལྷན་རྒྱས་ཚོ་ར་སེའུ་ན་ད་ད་དཔེ་དེ་སོབ་སོབ་བོད་ཐག་ཆོད་ཁོ་ར་བྱུང་འདུག་ག་ལ། འདུག་སེ་བ་ད་དུ་བ་ཨ་ལོག་སྐྱོན་གྱིན་སྐྱོན་གྱིན་ན། འདུག་བཟོ་ན་ད་ལྷན་རྒྱས་ཚོ་གསོལ་ཚར་དུས་ཙམ་པ་ཡིན་ན་འགྱིག་ཤོག་ནང་ལ་ཏིང་ངེ་ལ་གྲང་སང་བཏང་རུ་བཅུག་གྲང་མོ་ཆགས་པ་དང་འགྱིག་ཤོག་ནང་བླུགས་རྗེས། དེ་ནས་ང་རང་ཚོ་པིང་ཤང་གྲང་སང་བཏང་སའི་ནང་ལོགས་ལ་བླུགས་རྗེས་བཞག་དེ་ནས་ང་རང་ཚོ་ཆུ་ཐུག་ཚུལ་ཐུག་ཚུལ་དེ་མར་འཐེན་རྗེས་ཞོགས་ཀས་ཞོགས་དུས་ཚ་པོ་བྱས་ནས་རེད། ཉི་མའི་གོང་དུ་བ་ཞོ་བསྲེགས་ན་ནས་ལས་ག་འདྲ་བྱས་ནས་ཞིམ་པོ་འདུག་ལ། ད་བག་ལེབ་འདི་འདྲ་པོ་འདྲ་ནས་འབོལ་པོ་ཡོད་ཙང་ལ་སྤུ་གུ་དང་རྒན་གོག་དང་ཆ་ཚང་གིས་མཉམ་ཞིབ་གནང་གི་འདུག་འདུག་བྱས་དེ་རིང་ང་རང་ཚོ་བག་ལེབ་སོབ་སོབ་འདི་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཨ་ནི་ཡིན་ཞུ་དན་བྱ་གོ་ལ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་ལ་ཡང་ང་རང་ཚོ་རྒན་གཞོན་མེད་དེ་མཉམ་བཏང་ཡག་གི་བག་ལེབ་སོབ་སོབ་དེ་བཟོ་སྟངས་དེ་མཉམ་སྤྱོད་ཞུ་གི་ཡིན་ད་ལ། ད་བག་ལེབ་དེ་ཡིན་ན་ལྷན་རྒྱས་ཚོ་ར་འབོལ་པོ་བྱས་ཞལ་ལ་མཆོད་དུས་ཡིན་ནའི་ལས་ཞིམ་པོ། བཅུད་ཆེ་ཐག་ཆོད་ཁོ་ར་ཡོད་རེད་ལ། གཤམ་ལ་ཡ་དེའི་བཟོ་སྟངས་སྟབས་བདེ་དེ་མཉམ་སྤྱོད་ཞུ་གི་ཡིན། ལྷན་རྒྱས་ཚོ་ར་བཟོ་སྟངས་འདི་ལ་བལྟས་རྗེས་ལ་བཟོས་ན་ད་རྒན་གོག་དང་སྤུ་གུ་ཆ་ཚང་གིས་མཉེས་པོ་གནང་གི་རེད་ལ། ད་ང་རང་ཚོ་སྔས་ལ་ཡ་ང་རྒྱུན་བཞིན་གྲོ་ཞིབ་དེ་ཉལ་གནང་འདུག་ལ། སྔས་ལ་ཡ་ངས་ལྷན་རྒྱས་ཚོ་ལ་སྒོ་ང་བླུགས་རྒྱུ་ཅིག་མཉམ་སྤྱོད་ཞུས་པ་ཡིན་ཏེ། ད་ང་རང་ཚོ་དྲ་གྲོགས་ཁ་ཤས་ཀྱིས་སྒོ་ང་མ་བླུགས་ན་འགྲིག་རེད་པས་གསུང་གི་འདུག་སྒོ་ང་མ་བླུགས་ནས་འགྲིག་རེད་ལ། སོ་དེ་སོ་སོ་ཆོས་ག་ལོས་ལ་ཡ་གཟིགས་གནང་དང་། སྒོ་ང་བླུགས་ན་བཅུད་ཆེ་ཡོད་རེད་པ་ལ། དེ་རིང་ངས་སྒོ་ང་བླུགས་མེད་ལ། འོ་མ་འགྱིག་དམ་དོ་ཅིག་དང་། དེ་ནས་ཅའོ་མོ་ཧྥུན་ལེགས་ཙི་ཅིག་བྱས། སོ་ཊ་ཏིག་ཙི་ཅིག་བྱས། དེ་ནས་ཅི་ནི་དེ་ནས་ལས་སོ་སོ་མངར་ཆ་ཆོས་ག་ལོས་ལ་ཡ་གཞིས་བྱས་བླུགས་ན་ད་འགྲིག་གོ་རེད་ལ། དེ་ནས་ཆུ་དྲོན་ཆང་ཅིག་སྤྲད་པ་ཡིན་ལ། ད་དེའི་ནང་ལ་ཡ་ང་རང་ཚོ་གྲོ་ཞིབ་བླུག་གི་བླུག་གི་དེ་འདྲ་སེ་དཀྲུག་དཀྲུག་བཏང་གི་བཏང་གི་ན་ད། ང་རང་ཚོ་གྲོ་ཞིབ་དེའི་ནང་ལ་ཡིན་ན་རྡོག་རྡོག་ཅིག་མ་ལྷག་པར་དཀྲུག་དཀྲུག་བཏང་ན་ཤོག་ལ། དཀྲུག་དཀྲུག་དེ་སྙོམས་པོ་ཅིག་བཏང་རྗེས་ལ། ག་ལོས་དེ་ཡིན་པ་ན་ང་རང་ཚོ་ག་ར་བཟོས་ན་བག་ལེབ་དེ་ཐུབ་པ་ཆགས་ཀྱི་རེད། ཨ་ནི་སླ་བཟོས་ན་བག་ལེབ་སྲབ་པ་ཆགས་ཀྱི་རེད། ག་ལོས་དེ་འདྲ་ཅིག་ང་རང་ཚོ་སྐྱོགས་ཀྱིས་བླུག་ཐུབ་ཙེ་སོགས་ཅིག་བཟོས་ན་ད་ཨ་ནི་ཡག་པོ་ཅིག་ཡོང་གི་ལ། ཏག་ཏག་ཙེ་བྱས། ད་དེའི་ཁ་ལ་ཡ་ང་རང་ཚོ་འགྱིག་ཤོག་ཅིག་བཀབ་རྗེས་དགོང་དག་ཡིན་པ་ན་ཨ་ནི། མཚན་གཅིག་མ་ཉལ་རྗེས་བཞག་ནས་འགྲིག་གི་རེད་ལ། ཨ་ནི་ཡང་ཉི་མའི་གོང་སྡོད་པ་ཡིན་ན་ཉི་མ་དྲོ་ས་ཅིག་རུ་ཆུ་ཚོད་2་ཙམ་ཅིག་ཉལ་རྗེས་བཞག་ནས་འགྲིག་གི་རེད་ལ། སག་སག་དང་ཡག་པོ་ཅིག་ལངས་གི་ལ། ང་རང་ཚོ་དྲ་གྲོགས་ཁ་ཤས་ཀྱིས་ཡིན་ན་ཨ་ཅག་རང་གི་གྲོ་ཞིབ་དེ་སོབ་སོབ་ཡག་པོ་ཅིག་ལངས་ཀྱི། ཅའོ་མོན་ཧྥན་ག་རེ་བེད་སྤྱོད་བཏང་གི་ཡོད་གསུང་གི་འདུག་ག། ངའི་རྒྱབ་ཕྱོགས་ཚོང་ཁང་ནང་ལ་ཡོད་ལ། འོ་དེ་ངའི་བརྙན་ཐུང་ནང་ལ་ཡིན་ནའི་ཡོད་རེད། འོ་དེ་གཟིགས་ན་ད། དེ་ཡིན་ན་གྲོ་ཞིབ་སོབ་སོབ་མ་ཆགས་གང་ཅིག་བྱེད་ཀྱི་མ་རེད་ལ། གྲོ་ཞིབ་ཡིན་ནའི་ལས་སྐྱུ་རུ་མུ་རུ་འདྲ་གང་ཅིག་ཆགས་ཀྱི་མི་འདུག། ཡག་པོ་ཅིག་འདུག་ལྷན་རྒྱས་ཚོ་ར། གལ་སྲིད་གཟིགས་ཀྱི་ཡོད་ན་དེ་ནས་ཁ་ཐུག་གཟིགས་ན་ཤོག་ལ། ད་དེ་མར་དཀྲུག་དཀྲུག་བསག་བསག་ས་ལ་བཏང་ཚར་ཅིག་གནང་རྗེས་ལ། གྲོ་ཞིབ་དེའི་ནང་ལ་ཡ་ཕུ་སོག་སོག་ཡོད་མཁན་དེ་མར་བཏོན་པའི་བཟོ་ཅིག་གནང་། ད་དེ་ནས་དེ་རིང་ངས་དེ་སྐྱོགས་ནང་ལ་བླུགས་པ་ཡིན་ལ། སྐྱོགས་དེ་ནས་བླུགས་བདེ་པོ་ཅིག་ཡོད། ལྷན་རྒྱས་ཚོ་ར་ཡང་ཚལ་སྐྱོགས་ཀྱི་བླུགས་ནས་གཅིག་པ་རེད་ལ། ད་དེ་ནས་ང་རང་ཚོ་བར་སྣང་སྒང་ལ་ཡ་སྣུམ་ལེགས་ཙམ་ཅིག་བྱུགས་རྗེས་དེ་ནས་ང་རང་ཚོ་སྐྱོགས་ཀྱིས་མར་སྒོར་སྒོར་བྱས་བྱས་བླུགས་གནང་ད། སླ་པོ་ཡོད་ན་ཁོ་རང་ཡང་འདྲེ་སེ་ཕར་ཉིག་བྱས་འགྲོ་གི་རེད་ལ། གལ་སྲིད་ག་པོ་ཡོད་ན་ཡང་མཐུག་པོ་བྱུང་དཀྱིལ་དེ་བར་མ་ཚུད་བྱས་བྱེད་ཀྱི་རེད་ད་ལྷན་རྒྱས་ཚོ། ག་ལ་དེ་ཡིན་གཅིག་མིན་གཅིག་འཚམ་པོ་གནང་ཤོག་ལ། འདུག་བྱས་རྗེས་ཨ་ནི་ཞོ་རེ་རེ་ལ་ཡ་སྐར་མ་2་ཙམ་2་ཙམ་བཞག་རྗེས་ཨ་ལོ་སྐྱོན་གྱིན་སྐྱོན་གྱིན་གནང་ད། ད་དེ་ནས་མར་དུས་ཚོད་གཏན་འཁེལ་བཤད་ཡ་མི་འདུག་ལ། ང་རང་ཚོ་བ་ལང་ཡིན་ན་མི་སོ་སོའི་བ་ལང་ལ་ཡ་མེ་ཚ་ལོས་ཡོད་རེད་པ། འོ་དེ་ལྷན་རྒྱས་ཚོ་ར་ཨ་ལོ་སྐྱོན་གྱིན་སྐྱོན་གྱིན་གནང་ད་ཡག་པོ་ཅིག་ཡོད་རེད་ལ། འདུག་བཟོས་གནང་ད། ང་རང་ཚོ་བག་ལེབ་དེ་ཡིན་ན་སོབ་སོབ་དང་འབོལ་པོ་ཞིམ་པོ་ཞིམ་པོ་ཅིག་ཆགས་འགྲོ་གི་ལ། ཨ་ནི་འདུག་བྱས་རྗེས་དེ་རིང་གི་བག་ལེབ་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་གོ། དེ་རིང་ཡིན་ན་མིས་སྐྲབ་ཙམ་མ་གནང་ལྷན་རྒྱས་ཚོ། ང་རང་ཚོ་དྲ་གྲོགས་མང་པོ་ཅིག་གི་བཀའ་ལྟར་གྲོ་ཞིབ་རང་གིས་བཟོས་ཀྱོག་མེ་འབོག་དེ་བཟོ་སྟངས་སྟབས་བདེ་དེ་ཡང་བསྐྱར་ཅིག་མཉམ་སྤྱོད་ཞུས་ཞུ་གསུང་གི། ཁ་སང་ངས་དེ་བཟོ་སྟངས་དེ་ཡིན་པ་ན་ང་རང་ཚོ་དྲ་གྲོགས་ཁ་ཤས་ཀྱིས་ཡག་པོ་ཆགས་བཞག་གསུང་གི་འདུག་ག། པར་རྒྱབ་བྱས་བཏང་ཡོང་མཁན་འདུག། ཁ་ཤས་ཀྱིས་ཡིན་ན་བཟོ་སྟངས་ག་འདྲས་བཟོས་ནས་ཡོང་མི་འདུག་ཟེར་ད་གསུང་འདུག་ག། དེ་རིང་ཡང་བཟོ་སྟངས་སྟབས་བདེ་དེ་ཡང་བསྐྱར་མཉམ་སྤྱོད་ཞུ་གི་ཡིན་ད་ལ། གྲོ་ཞིབ་དེ་ཡིན་ན་ང་རང་ཚོ་བ་ཐུག་དང་བག་ལེབ་དང་བཟོ་ཡག་གི་གྲོ་ཞིབ་ད་ག་རང་རེད་ལ། ཨ་ནི་དེ་ནས་འོ་མ་ལྔ་ཆ་མེད་ཀྱོག་འགྱིག་དམ་གཅིག་དང་དེ་ནས་སྒོ་ང་གསུམ་གཅིག་གྲ་སྒྲིག་བྱས་ཡོད་ད་ལ། དེ་ནས་ཅའོ་མོ་ཧྥན་འོ་འདྲ་གཅིག་གྲ་སྒྲིག་བྱས། དེ་ནས་ཚལ་སྔོ་སེར་གྱི་སྣུམ་གི་ལ་སི་ཆུང་ཆུང་དེ་འདྲས་གང་མ་གང་ཙམ་ཅིག་ཡོད་ད་ལ། དེ་ནས་ཅི་ནི་ལེགས་ཙམ་ཅིག་གྲ་སྒྲིག་བྱས་ཡོད་ལ། ད་གྲོ་ཞིབ་དེ་ནང་ལ་ཡ་ཅའོ་མོ་ཧྥན་དེ་ནས་ཁག་3་ཙམ་ཅིག་བླུགས་ཡོད། གྲོ་ཞིབ་རྒྱ་མ་དོ་ཙམ་ཅིག་ཡོད་ལ། དེ་ནས་ད་ང་རང་ཚོ་སྒོ་ང་དེ་མར་སྦྱར་བ་ན། ད་དེ་ནས་ཅི་ནི་དེ་ཡིན་ན་མཆོད་ཡག་མང་ཉུང་ལྔ་ཆ་མཆོད་ཉལ་ལུས་བྱས་རྗེས་བླུགས་ན། དེ་ནས་སྣུམ་དེ་མར་བླུགས་ན། ད་དེ་ནས་ད་ང་རང་ཚོ་གི་འོ་མ་ལྔ་ཆ་མེད་ཀྱོག་དེ། ད་དེ་སྡེབ་གཅིག་ལ་ཡ་མ་བླུགས་བྱས། བླུགས་ཀྱིན་བླུགས་ཀྱིན་ཁོལ་ཚིག་དཀྲུག་དཀྲུག་བཏང་གིན་བཏང་གིན་བྱས། ང་རང་ཚོ་སྒོ་ང་དང་ལྔ་ཆ་དང་ཡོད་ཙང་ལ། ཡང་ལག་པ་ཁ་ཐུག་མར་བརྒྱབ་ཡིན་ན་ལག་པ་ལ་ཞེ་པོ་འབྱར་ཉེན་བཟོ་ཅིག་འདུག་ག། འོ་འདུག་སེ་བྱས་བྱས་ཨ་ནི་ད་སྐམ་ལ་དེ་ཡིན་པ་ན་ང་རང་ཚོ་ནམ་རྒྱུན་བ་ཐུག་བཟོ་ཡ་ལས་ད་ག་ཆེན་གྱི་སླ་དགོས་རེད་ད་ལ། ད་ནམ་རྒྱུན་བག་ལེབ་བཟོ་ཡ་དེ་ཡིན་ནའི་བ་ཐུག་ལས་བཟོ་ཡ་ལས་ད་ལྟ་གཅིག་གི་སླ་ཡོད་པ་ལ། འོ་ད་དེ་ལས་ད་དུང་ད་ལྟ་གཅིག་གི་སླ་དགོས་རེད་ལ། འོ་ད་དེ་འདྲ་ཅིག་ཡང་སླ་པོ་ཧ་ལས་ཅག་མེད་པ་བྱས། བག་ལེབ་བཟོ་ཡ་ལས་ནམ་རྒྱུན་བག་ལེབ་བཟོ་ཡ་ལས་ད་ལྟ་གཅིག་གི་སླ་བརྩི་བ་ན། རྫིས་མང་པོ་རྒྱག་དགོས་སོང་ཙང་དུང་པའི་ནང་དུ་བརྫིས་པ་ལས་ཨ་མདའ་གང་བརྫིས་ན་ག་ཅིན་གྱི་རྫིས་མཐོང་ང་ཡོད་རེད་ལ། སྐར་མ་སྤྱིར་བཏང་ཆ་ནས་7་8་ཅིག་བརྫིས་པ་ཡིན་ད་ལ། ད་ང་རང་ཚོ་སྒམ་པོ་ནང་བཞིན་འདུག་རས་མ་འགྲོ་ཉན་སོགས་ཅིག་འོ་ད་དེ་ག་ཙམ་ཅིག་ཡོད་དུས་ཙམ་པ་ཨ་ནི་ཡག་པོ་ཅིག་བརྫིས་ཚར་ཡོད་རེད། དེ་ནས་ང་རང་ཚོ་འདུག་སེ་བྱས་རྗེས་རིལ་རིལ་དེ་འདྲས་བཟོ་གནང་རྗེས་དེ་ནས་ང་རང་ཚོ་དཔག་ཚད་བཟོ་གནང་རྗེས་དཔག་ཚད་ཆེ་ཆུང་དེ་ཡིན་པ་ན་ད་གཙོ་བོ་དེ་ང་རང་ཚོ་གྲོ་ཞིབ་ཆེ་ཆུང་རེད་པ། ད་གྲོ་ཞིབ་དེ་གྲས་དེ་ན་ཆེན་པོ་ཧ་ལས་ཚད་བཟོ་མ་རེད་ལ། ཆེ་ཆུང་དེ་ང་རང་ཚོ་མན་ཏུ་བཟོ་ཡག་གི་ཆེ་ཆུང་དེ་ག་ཙམ་ཅིག་བཏུབ་པ་ན། ད་དེ་ནས་ང་རང་ཚོ་ཀ་ཡོ་ཀོ་དེ་ནང་ལོགས་དེ་ཡིན་ན་སྐམ་རྐྱང་བཟོ་གནང་ཤོག་འབྲས་ཚོ་ཟེར་ཀ་ཡོ་ཀོ་དེ། དེའི་ནང་ལོགས་ལ་ཡ་སྣུམ་དེ་འཇོག་ཆོག་ང་རང་ཚོ་དེ་ལོགས་ནས་བྱས་བྱས་བྱུག་ན། གྲོ་ཞིབ་དེ་ཁྱུག་ཅིག་ནས་ཡར་སོབ་སོབ་ཞིབ་ཅིག་ཆགས་ཡོང་གི་རེད། འདུག་སེ་སྣུམ་བྱུགས་པ་ཡིན་ན་ཨ་ནི་ཁྱུག་ཅིག་ནས་མར་འཐེན་དུས་ཤོབ་སེ་མར་འཐེན་འདུག་འབྱར་མ་འགྲོ་བྱས་ཡག་པོ་བྱོས་རེད། དེ་ནས་ད་གྲོ་ཞིབ་དེ་ང་རང་ཚོ་དཔག་ཚད་དེ་བཟོ་ན་དཔག་ཚད་དེ་ཡིན་པ་ན་སྒོ་གཅིག་ད་ལྟ་གཅིག་གི་རྒྱ་ཆེ་ད། སྒོ་གཅིག་ད་ལྟ་གཅིག་གི་རྒྱ་ཆུང་བ་ཡོད་པའི་བཟོ་ཅིག་གནང་ད་ལ། འོ་འདུག་སེ་བྱས་བྱས་བཟོ་ན་ད་ཨ་ནི་ཁྱུག་ཅིག་ནས་ཡང་བཟོ་ལྟ་དགོས་པ་སྙིང་རྗེ་མོའི་བཟོ་ཅིག་ཡོང་གི་རེད། ད་དེ་གའི་ཆ་ཚང་བཟོས་ཚར་ད་དེའི་ཁ་ལ་ཡ་ང་རང་ཚོ་པའོ་ཤོན་མོ་ཡོད་ན་དེ་འདྲ་ཅིག་གཡོག་ན། གལ་སྲིད་པའོ་ཤོན་མོ་མེད་ན་ཨ་ནི་འགྱིག་ཤོག་རང་གིས་འདྲ་སེ་ཕུ་མ་ཤོབ་བྱས་བྱས་འདི་ན་ད་ཤེས་མ་གཏོགས་གྲོ་ཞིབ་ཕུ་ཤོབ་ཡིན་ན་ཁ་དེ་གའི་ཧྲེབ་སྟོད་སོགས་འདྲ་བྱེད་ཀྱི་རེད་པ། ཉི་མ་ཡོད་ན་ཉི་མ་དྲོ་སར་ཆུ་ཚོད་2་ཙམ་ཅིག་བསྙལ་བ་ན། དགོང་དག་སྡོད་པ་ཡིན་པ་ན་མཚན་མཚན་གང་བསྙལ་ནས་འགྲིག་རེད་ལ། འོ་འདུག་སེ་བྱས་བྱས་བསྙལ་ན་ད། དུས་ཤུལ་ལ་ཡ་ང་རང་ཚོ་སྒོ་ང་ཨ་ནི་བཀའ་དྲིན་དེ་གཡུག་སི་ཀྲིན་དེ་འདུག་སེ་བྱས་བྱས་དཀྲུག་དཀྲུག་བཏང་བྱས་གྲ་སྒྲིག་གནང་ཤོག་ལ། ཨ་ནི་ད་དུས་ཤུལ་ལ་ཡ་ང་རང་ཚོ་གྲོ་ཞིབ་དེ་ཨ་ནི་ལང་པོ་ཞེ་པོ་བྱུང་འདུག་ག་ལ། གཙོ་བོ་དེ་གྲོ་ཞིབ་ལང་མགྱོགས་ལོས་དེ་ཡིན་པ་ན་ཁང་པ་དྲོད་ཚད་ཆེ་ཆུང་ལ་ཡ་རག་ལས་པ་རེད་ལ། སོབ་སོབ་དེ་ག་ཚོད་ལངས་ཡོད་ད་ཡོང་གི་བ་རེད་ལ། དེའི་ཁ་ལ་ཡ་ང་རང་ཚོ་སི་ཀྲིན་དེ་ཡིན་པ་ནས་ཕག་སེ་འདུག་བྱས་བྱས་ཆ་སྙོམས་པོ་ཅིག་ཕར་བྱུག་ན་ད། མེ་འབོག་དེ་ཡིན་པ་ནས་ཚོས་གཞི་དེ་སེ་ཀོག་ཀོག་ར་ཅིག་ཕར་ལྟ་དུས་ནས་ར་ཞིམ་མདོག་ཁ་པོ་ར་ཅིག་འོ་ད་དེ་འདྲ་ཅིག་ཡོང་གི་རེད། ད་དེའི་ཁ་ལ་ཡ་སྲན་མ་དཀར་པོ་དང་ནག་པོ་ཁྱད་ཡོད་མ་རེད། གཏོར་ཙམ་ཅིག་ན། དེ་ནས་ང་རང་ཚོ་འབྲས་བཙོ་སའི་ཀ་ཡོ་ཀོ་ནང་ལ་བཙོ་དགོས་རེད་པ་ལ། ད་འབྲས་བཙོ་སའི་ཀ་ཡོ་ཀོ་དེ་ལ་ཡིན་ན་ངའི་དེ་ཡིན་པ་ན་སྐར་མ་15་ལ་ཡ་འབྲས་ཚོས་ཀྱི་རེད་ལ། དེ་ཡིན་ན་མེ་དེ་ཚོན་མདངས་ངོ་མ་བྱས། ང་རང་ཚོ་བོད་ལ་ཡིན་པ་ན་སྐུ་ལ་མ་དགོས་པ་བསྐུར་གི་འདུག་ག་ལ། ལྷན་རྒྱས་ཚོ་ར་ཀོ་ལོ་གཅིག་གི་འགན་ལེན་ཡོད་རེད། གོང་ཚད་དེ་སྒོར་མོ་200་ད་ལྟ་ཅིག་ལས་ལེགས་མི་འདུག་ལ། ད་དེ་རྒྱུ་ཆ་རྩེ་གྲ་འདུག་ལོ་གཅིག་གི་འགན་ལེན་ཟེར་དུས་དོན་མེད་མགོ་མེད་འཕྲོ་བརླག་བྱས་ན་གསར་པ་གསར་རྐྱང་བརྗེ་པོ་རྒྱག་གི་འདུག་ག་ལ། ད་ངའི་དེ་ལ་ཡིན་ན་འབྲས་སྐར་མ་15་ལ་ཡ་ཚོས་ཀྱི་རེད། དེ་རིང་ངས་འགྲིམ་ཡག་དེ་ཡིན་པ་ན་སྐར་མ་20་འི་སྒང་དེ་བཞག་སོང་ང་ལ། ཚོས་ལོས་འཚམ་པོ་ཡག་པོ་བྱུང་གི། ཁྱེད་རང་ཚོའི་གཟིམ་ཁང་ལ་ཡིན་པ་ན་ཡང་ང་རང་ཚོ་འབྲས་བཙོ་སའི་ཀ་ཡོ་ཀོ་དེ་ཚོ་དུས་ཚོད་རིང་ཐུང་འདུག་ག་ལ། ཁ་ཤས་ཡིན་ན་ཆུ་ཚོད་ཕྱེད་ཀ་ལ་འབྲས་ཚོས་མཁན་བཟོ་ཡིན་འདྲ། དེ་འདྲ་ཡིན་ན་སྐར་མ་35་ཙམ་ལ་འགྲིམ། ཨ་ནི་ཕུ་དེ་རང་བཞིན་གྱིས་དོན་རུ་བཅུག་པ་ན། འོ་འདུག་སེ་བྱས་བྱས་བཟོ་ན་ད་ཞིམ་པོ་ཞིམ་པོ་ཆགས་འགྲོ་གི། ལྷན་རྒྱས་ཚོ་ར་བཟོ་ན་ད། ད་དེ་ལས་ཡག་ཙམ་ཅིག་ག་དགོས་ལ་རེད་པ་ལ། དེ་འདྲ་ཅིག་བྱུང་ད་ང་རང་ཚོ་ཕྱི་ལོགས་སྡོད་པ་མེ་འབོག་དེ་འདྲ་ཉོ་དགོས་ཡ་ ཡ་མེད་པའི་བཟོ་ཅིག་འདུག་ད་མི་བྲེལ་ལ་རེ་ཚ་པོ་ར་ཅིག་ཡོད་དུས་ནི་མ་ཉོ་རང་ཉོ་རེད་པ་ལ། འོ་ད་འདུག་ན་ད་སྤུ་གུ་བས་དགའ་པོ་ཞེ་པོ་བྱེད་ཀྱི་ལ། ད་བཅུད་ནི་ད་གིན་སོ་སོའི་རྒྱུ་ཆ་དེ་ག་ཚོད་བཏང་བྱས་བཅུད་མེད་པ་ཡོང་མ་རེད་པ་ལ། འོ་འདུག་སེ་ཡིན་དོ་ལ། ལྷན་རྒྱས་ཚོ་ར་ཕན་ཐོགས་ཡོད་ན་ང་ལ་ཨང་ཀི་དྲུག་པ་དང་སྙིང་གཟུགས་དང་ཕྲན་ཙམ་ཕྲན་ཙམ་བཟོ་རེ་གནང་རོགས་གནང་ཞུ་བ་ཡིན་ལ། མུ་མཐུད་བྱས་དེ་ནས་མ་ཡང་ག་རེ་ཆུ་ཉོ་འདོད་ནས་ལས་དེ་ནས་མ་བིང་ལུན་དེ་ར་མ་སྐྱོན་ཕེ་ཞུ་ཨ་ལ། ཞུ་དན་བྱ་གོ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། ད་ང་ཚོ་དེ་རིང་ཡང་ཤ་བག་ལེབ་ཅིག་བཟོ་སྟངས་ཅིག་མཉམ་སྤྱོད་ཞུ་གི་ཡིན་ལ། ད་ང་ཚོ་ཤ་བག་ལེབ་འདི་བཟོ་སྟངས་ཏག་ཏག་མ་བསྡད་ན་འདོད་རང་འདོད་བསྡད་ཀྱི་འདུག་བ་ལ། ད་འདི་འདྲ་ཞིག་བཟོས་ན་ད་འདོད་ཀྱི་མ་རེད་ལྷན་རྒྱས་ཚོ། ད་ང་ཚོ་སྔོན་ལ་ཡ་གྲོ་ཞིབ་འདི་མ་ཉལ་ན་འདུག་གྲོ་ཞིབ་འདི་ནང་ལ་སོ་ཌ་ལེ་ཙི་ཅིག་དང་ཅ་ཝུན་ཧྥན་ཏིག་ཙི་ཅིག་བླུགས། དེ་ནས་ང་ཚོ་ཚྭ་ལེ་ཙི་ཅིག་བླུགས་ན་རྗེས་ཆུ་དྲོན་ཆང་ཅིག་གིས་གྲོ་ཞིབ་འདི་ལྕགས་སླ་ཅིག་བརྫིས་ན། སྐམ་ལ་དེ་ཡིན་པ་ནི་ནམ་རྒྱུན་གྲོ་ཞིབ་ལས་ལྕགས་སླ་བྱུང་དང་འགྲིག་པ་རེད་ལ། སླ་པོ་ཞེ་པོ་མ་བརྫིས་བྱས། ད་དེའི་ཁ་ལ་ཡ་འགྱིག་ཤོག་ཅིག་བཀབ་བྱས་ང་ཚོ་ཉི་མ་དྲོ་ས་ཅིག་རུ་ཆུ་ཚོད་2་ཙམ་ཅིག་ཉལ་བྱས་བཞག་ན། ད་དུས་ཆུ་ལ་ཡ་ང་ཚོ་ཤ་དེ་གྲ་སྒྲིག་གནང་འདུག་ང་ཚོ་ཤ་དེ་ཡིན་པ་ན་ཚགས་ཤ་རེད་པ་ལ། ཚགས་ཤ་དེ་ཡིན་པ་ན་སྔོན་ལ་ཚལ་ཏོག་གི་བཙབས་ནས་འགྲིག་རེད་ལ། ཨ་ནི་ཡང་ང་ཚོ་བཙབ་ས་དེ་འདྲ་ཡོད་ན་དེའི་ནང་ཁ་ཐུག་ཏག་ཏག་སྟབས་བདེ་པོ་ཞེ་པོ་འདུག་ལྷན་རྒྱས་ཚོ། དེ་ཡིན་ན་ང་ཚོ་ཚོན་ཐག་མེད་དིག་བྱས་བྱས་གོང་ཚད་དེ་ཡིན་ན་སྒོར་མོ་69་ལས་གོང་མི་འདུག་ལྷན་རྒྱས་ཚོ། གལ་སྲིད་གཟིགས་ཀྱི་ཡོད་ན་ངའི་རྒྱབ་ཕྱོགས་ཚོང་ཁང་དེའི་ནང་ལ་ཡོད། གོང་ཚད་ཆུང་བའི་སྒང་དེ་ལོ་གཅིག་གི་འགན་ལེན་འདུག་ག་ལྷན་རྒྱས་ཚོ། ཐོ་ལོ་བདེ་པོ་བྱས་བྱས་གཟིགས་ཆོག་གི། ད་དེའི་ནང་ལ་ཡིན་ན་བཙོང་ལྕགས་མང་དང་ཚྭ་དེ་ཏག་ཏག་བྱས་པ། དེ་ནས་སྤྱི་ཆིངས་ལེ་ཙི་ཅིག་དང་ཛི་ར་ལེ་ཙི་ཅིག་བླུགས། དེ་ནས་ང་ཚོ་ཤ་དེ་སྐམ་པོ་ཡོད་ན་སྣུམ་ལེ་ཙི་ཅིག་བླུགས་ན་ད། ད་དེ་ཡག་པོ་ཅིག་ཕར་རྫི་ཐོང་པོ་ཅིག་ན། གལ་སྲིད་ཚི་ལུ་མང་པོ་ཡོད་ན་སྣུམ་བླུགས་མ་རེད། དེ་ནས་ང་ཚོ་གྲོ་ཞིབ་དེ་སོབ་སོབ་ཆགས་པ་དང་སྒང་ལ་ཚུར་འཐེན་བྱས་ལ་རྫི་སྐྱུར་རོབ་ཙམ་ཅིག་བསྐྱོན་ན། རྫི་སྐྱུར་རོབ་ཙམ་ཅིག་བསྐྱོན་བྱས་སག་སག་སག་ལ་ཕར་ཕུ་དེ་འཐེན་པའི་བཟོ་ཅིག་ན་ད། དེ་ནས་ང་ཚོ་པགས་ཚད་དེ་ཡིན་ན་ཆུང་ཙག་ཆུང་ཙག་འདྲ་བཟོས་བྱས་ཕར་རིལ་རིལ་འདྲ་བཟོས་བྱས་བཞག་ན། ད་ང་ཚོ་ལྕགས་སྡེར་ཡོད་ནའི་འདྲ་ཇ་ཚགས་ཡོད་ནའི་གཅིག་པ་རེད་ལ། དེ་འདྲ་ཅིག་སྒང་ལ་ཡང་སྣུམ་བྱུགས་བྱས་ལ། ད་ང་ཚོ་གྲོ་ཞིབ་དེ་ཡིན་པ་དང་ལག་པས་ལེབ་ལེབ་རོབ་ཙམ་ཅིག་བཟོས་བྱས་དེའི་ནང་ལ་ཡང་ཤ་དེ་མར་བླུགས་གནང་བྱས། ང་ཚོ་མོག་མོག་བཟོ་སྟངས་ནང་བཞིན་བྱས་བྱས་ཁ་དེ་ཕར་སྡོམ་པོ་ཅིག་ཕར་གནང་། ད་དེ་གའི་གང་ག་ང་ཚོ་མོག་མོག་ནང་བཞིན་བཟོས་ཚར་དང་ཨ་ནི་ང་ཚོ་ལྕགས་སྡེར་སྒང་ལ་བཞག་བྱས་ལ། དེའི་ཁ་ལ་ཡང་སྣུམ་ལེགས་ཙམ་ཅིག་བྱུགས་བྱས་ཨ་ནི་འགྱིག་ཤོག་ཅིག་བཀབ་བྱས་སྐར་མ་10་ཙམ་ཅིག་ཕར་བསྙལ་བྱས་བཞག་ན། གྲོ་ཞིབ་དེའི་ཁ་ལ་འགྱིག་ཤོག་བཀབ་བྱས་སྐར་མ་10་ཙམ་ཅིག་དེ་འདྲ་སེ་བཞག་ན་ད་ང་ཚོ་མར་ལེབ་ལེབ་བཟོ་དུས་རྡོལ་མ་འགྲོ་བྱས་ཡག་ག་ཡོད་རེད་ལ། ད་དེ་ནས་ང་ཚོ་སྒང་ལ་སྣུམ་བྱུགས་བྱས་མར་རྒྱུག་རིལ་གྱིས་ལེབ་ལེབ་བཟོས་ན། ད་ཨ་ལོག་སྐྱུང་གིན་སྐྱུང་གིན་ལེབ་ལེབ་བཟོས། ད་དེ་ནས་ཕར་སྲབ་པོ་མ་བཟོས་བྱས་གང་ག་ཁོད་སྙོམས་པོ་སྲབ་ལུས་འཚམ་པོ་ཅིག་བཟོས་ན་ད་ཡག་པོ་ཅིག་འདུག་ལ། ད་ངས་གོང་ལ་ཞུས་པ་ནང་བཞིན་ལྷན་རྒྱས་ཚོ་རང་དེ་འདྲས་བཟོས་ན་ད་ང་ཚོ་ཤ་བག་ལེབ་དེ་ཡིན་ན་རྡོལ་མ་འགྲོ་བ་དང་ཡག་པོ་ཞེ་པོ་ཡོང་གི་ལྷན་རྒྱས་ཚོ། ད་དེ་གའི་གང་ག་བཟོས་ཚར་དང་དུས་ཆུ་ལ་ཡང་ང་ཚོའི་ཚལ་སླང་ནང་སྣུམ་དེ་ཡར་ཚབ་ཆགས་འོང་གི་རེད་ལ། ད་ཚལ་སླང་ནང་སྣུམ་དེ་ཚབ་ཆགས་དང་ང་ཚོ་ཟུར་བཅད་ནས་མར་ག་ལེ་དེ་མར་བླུགས་ན། ང་ཚོ་ཤ་བག་ལེབ་སྲེག་ཡག་གི་སྣུམ་དེ་ལྕགས་ཚ་ཡོད་ད་ཨ་ནི་ཤ་བག་ལེབ་ཞག་རྩི་མང་པོ་ཡོད་འདྲས་མེད་བྱས་ཡག་ག་འདུག་ལ། ད་དེ་སྲབ་པོ་ཡོད་ཙང་ཚོས་ནི་བདེ་པོ་ཞེ་པོ་ཡོད་རེད་པ། བྱས་ཙང་ང་ཚོ་གཞོགས་གཡས་གཡོན་གཉིས་ཀ་དེ་ཡིན་ན་ཁོ་ཚོས་ཨ་ལོག་བཏང་གིན་བཏང་གིན་བྱས་བྱས་སེ་ཁོབ་ཙམ་བྱུང་བ་དང་ཡར་འཐེན་ན་ད་འགྲིག་གི་ཡིན། དེ་གའི་གང་ག་བཟོས་ཚར་དང་ང་ཚོ་གྲང་སང་བཏང་རྗེས་འགྱིག་ཤོག་ཅིག་ནང་བླུགས་བྱས་བཞག་ན། འགྱིག་ཤོག་ནང་བླུགས་བྱས་བཞག་ན་ད་འབོལ་པོ་ཡག་པོ་ཅིག་ཡོང་གི་ལྷན་རྒྱས་ཚོ། འོ་འདུག་སེ་བྱས་བྱས་ད་དེ་རིང་ང་ཚོའི་ཤ་བག་ལེབ་དེའི་བཟོ་སྟངས་འདི་མཉམ་སྤྱོད་ཞུས་ཚར་སོང་། ལྷན་རྒྱས་ཚོ་མུ་མཐུད་བྱས་དེ་ཙང་ལེ་ཙ་ལེ་ཙ་བཟོ་རེ་གནང་རོགས། ཞུ་དན་བྱ་གོ་ལ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་ལ་ཡ་བག་ལེབ་ནང་ལ་ཤ་བླུགས་རྒྱུ་ཅིག་བཟོ་སྟངས་ཅིག་མཉམ་སྤྱོད་ཞུ་གི་ཡིན་ལ། ད་ང་ཚོ་བག་ལེབ་དེ་ནང་ལ་ཤ་འདྲ་ཞིག་བླུགས་བྱས་བཟོས་ན་ད། ང་རང་ཚོ་མོག་མོག་རང་བཟོས་པ་ལས་ག་ཆེན་གྱི་བྲོ་ཆེ་ཡོད་རེད་ལྷན་རྒྱས་ཚོ། ད་ང་ཚོ་སྔོན་ལ་ཡ་སྔར་རྒྱུན་བཞིན་གྲོ་ཞིབ་དེ་མར་བསྙལ་གནང་འདུག་གྲོ་ཞིབ་དེ་ནང་ལ་ཡ་ཅའོ་མ་ཧྥུན་ལེ་ཙི་ཅིག་དང་། དེ་ནས་སོ་ཌ་ལེ་ཙི་ཅིག་བླུགས་ན་ད་བྲོ་ཆེ་ཡོང་གི་རེད། ད་དེ་ཆུ་དྲོན་ཆང་ཅིག་གིས་གྲོ་ཞིབ་དེ་སྐམ་ལ་འཚམ་པོ་ཅིག་བརྫིས་གནང་རྗེས་ཁ་དེ་འགྱིག་ཤོག་ཅིག་བཀབ་ཉི་མ་དྲོ་ས་ཅིག་རུ་ཆུ་ཚོད་2་ཙམ་ཅིག་ཉལ་བྱས་བཞག་ན་ད། ད་དེ་ནས་དེའི་ནང་བླུགས་ཡག་ཤ་དེ་གས་ཡིན་པས་ན་ང་པར་རྒྱག་རྒྱུ་རྦད་དེ་ཁོ་རང་བརྗེད་བཞག་ལྷན་རྒྱས་ཚོ། ད་ཤ་དེ་ཡིན་པས་ན་ང་རང་ཚོ་ཚལ་ཐུག་གི་ཧྲུག་ཧྲུག་ཡིན་འདྲ་འདུག་དེ་ནས་ཚི་ལུ་ལེགས་ཙམ་ཅིག་དང་། ཨ་ནི་བཙོང་ངོ་སི་སི་ཡིན་འདྲ་ལྕགས་མང་ང་བྱས། ད་དེ་ནས་ཚྭ་དེ་ཏག་ཏག་བྱས་ཅིག་དང་། ཛི་ར་ལེགས་ཙམ་ཅིག་བླུགས་ཡིན། དེ་ནས་སྤྱི་ཆིངས་ལེགས་ཙམ་ཅིག་བླུགས་རྗེས་ད་དེ་དཀྲུག་དཀྲུག་སྙོམས་པོ་ཅིག་བཏང་གནང་རྗེས་གྲ་སྒྲིག་གནང་། ད་དེ་ནས་ང་ཚོ་གྲོ་ཞིབ་དེ་ནས་སག་སག་ཡག་པོ་ཞེ་པོ་ཆགས་ཡོད་རེད། ད་གྲོ་ཞིབ་དེ་མར་རྫི་སྐྱུར་རོབ་ཙམ་ཅིག་བསྐྱོན་རྗེས་དེ་ནས་ང་ཚོ་པགས་ཚད་དེ་ཆེན་པོ་རང་མ་བཟོས་བྱས་ལྕགས་ཆུང་ང་བཟོས་ན། པགས་ཚད་ཆེ་ཆུང་ཅིག་འདི་ག་ཙམ་ཅིག་བཟོས་ན་ད་ཏག་ཏག་བྱེད་ཀྱི། ད་ང་ཚོ་དེ་རྒྱུག་རིལ་གྱི་ལེབ་ལེབ་ཡིན་ནའི་ལས་སྲབ་པོ་ཞེ་པོ་ཧ་ལས་འདྲ་མ་བཟོས་བྱས། སྲབ་ལུས་འབྲིང་ཙམ་ཅིག་བཟོས་གནང་རྗེས་དེའི་ཁ་ལ་ཡ་ད་གིན་སྦྱངས་བཞག་ཀྱོག་གི་ཤ་དེ་མར་བླུགས་ན། ཤ་དེ་རྡོག་རྡོག་བླུགས་རྗེས་མར་བཞག་བྱས་ཐུར་མ་གིས་ཕར་ལེབ་ལེབ་སྙོམས་པོ་ཅིག་བཟོས་གནང་རྗེས། ང་ཚོ་བག་ལེབ་དེ་ཟུར་བཅད་ནས་ཕར་ལྟེབ་ཅིག་བསྐྱོན་རྗེས། ཁ་དེ་ལག་པ་གཉིས་བྱས་རྗེས་ཕར་ཡག་པོ་ཞིག་ཕར་བསྡམས་ན། དེ་མ་གཏོགས་དེ་ནང་ཚི་ལུ་དང་བླུགས་ཡོད་ཙང་མར་ཐོན་ཡོང་གི་རེད། ད་དེ་ཨ་ལོག་རྒྱུག་གིན་རྒྱུག་གིན་ལག་པ་གཉིས་བྱས་རྗེས་མར། ཆབ་ཆ་བཏང་གིན་བཏང་གིན་ཨ་ལོག་རྒྱུག་གིན་རྒྱུག་གིན་བྱས་རྗེས་ལ་ཅིག་ཅིག་ཏུ་བཏང་ན། ད་དེ་ནས་ཟུར་བཅད་ནས་ཡང་ང་རང་ཚོ་མོག་མོག་ལྟེབ་ཅིག་བརྒྱབ་ནས་ཤི་བྱས་རྗེས་བཟོ་ལྟ་བཟོས་བཟོས་བྱས་ན། ད་དེ་ནས་ང་ཚོ་བ་ལང་ཚར་ཚར་དང་ཨ་ནི་བག་ལེབ་དེ་གས་མར་བླུགས་ན། ངས་དེ་ལ་ཡིན་ན་བག་ལེབ་གཉིས་ཏག་ཏག་བྱས་སོང་། ལྷན་རྒྱས་ཚོ་ཡང་དེ་ལས་ཆུང་བ་འདྲ་ཡོད་ན་མང་ཙམ་ཞུ་གི་རེད་པ། ད་ང་ཚོ་བག་ལེབ་དེ་ཞོག་ ཁག་ཤུགས་ཙམ་ཡོད་རེད་པ། འོ་འདྲ་བྱས་བྱས་བཟོས་གནང་དང་ལྷན་རྒྱས་ཚོ་རང་བག་ལེབ་དེ་ཡིན་པས་ན་ཞིམ་པོ་ཞེ་པོ་ཅིག་ཆགས་འགྲོ་གི་ལ། ད་འདུག་སེ་བྱས་བྱས་དེ་རིང་བག་ལེབ་དེའི་བཟོ་སྟངས་དེ་མཉམ་སྤྱོད་ཞུས་ཚར་སོང་ལ། ཨ་ནི་ཞུ་དན་ཆག་གོ།